ཁྲིད་དེ་འགྲོ་དགོས་མེད་བསམ་སོང་། ཡུལ་ཅན་གྱི་འདོད་ཚུལ་དེ་ཤོག་གྲངས་25ལ་རེད་ད། ཤོག་གྲངས་24དེ་འགྲོ་མེད་བསམ་སོང་། ཁ་སང་ང་ཚོ་23གི་འོག་དེ་རྗེས་སུ་དཔག་པའི་ཚད་མའི་དངོས་སུ་ལ་དེ་ཚར་བ་བྱས། དེ་ནས་ཤོག་གྲངས་24འགྲོ་དགོས་ཡོད་མེད་བསམ་སོང་། ད་ག་བ་བཞག་རེད་ཟེར་ཡ་ན། ང་ཚོ་23གི་མཐའ་མ་ཞིག་དང་རྗེས་སུ་དཔག་པའི་ཚད་མའི་དངོས་སུ་རྟོགས་པར་བྱ་བ་ལྐོག་གྱུར་གྱི་མཚན་ཉིད་ལ། འོ་དེ་རེད། ད་ག་རང་འོ་འདི་བར་དུ་ཚར་ཡིན་ས། དེ་དང་ཤེས་བྱ་དོན་གཅིག་ཨ་ནི་ལྔ་པ་ནི་ལ་ཚར་ཡིན་མ་རེད་ད། ལྔ་པ་ཅིག་འདུག་ཨ། ད་འདི་འདི་རེད་ཀྱང་རོ། ཡུལ་ཟེར་བ་ཀྱི་སྐད་ཆ་བཤད་ཡོད་རེད་རོ། ད་འདི་གི་མདོ་སྡེ་པའི་ལུགས་ལ་ཡུལ་ཞེས་བྱ་ཡ་དེ་གྲུབ་མཐའ་གཞན་དག་ནང་ལ་དམིགས་བསལ་ལབ་མ་རེད། ལྐོག་གྱུར་དང་དངོས་གྱུར་ཟེར་ཡ་དེ་བཤད་ཚུལ་ད་ག་རང་ལ་འགྲིག་པ་བྱས་ཡོད་རེད། ད་ཡུལ་ཧ་གོ་ཡ་དེ་ལ་མ་འདྲ་བ་ཁྱད་པར་མང་པོ་ཞིག་ཕྱེ་ཡོད་རོ། ཁ་ཤས་ཧ་གོ་ཁག་པོ་ཡོད་རེད་ཟེར་ཡ་རོ། ཁ་ཤས་ཧ་གོ་ལས་སླ་བོ་ཡོད་རེད་ཟེར་ཡ་རོ། ད་དེ་ལ་དབྱེ་བ་ཁ་ཁ་ཕྱེ་བྱས་ནས་མིང་ཁ་ཁ་ཁ་བཏགས་ཡོད་རེད། ག་རེ་ཟེར་བ་ཡིན་ན། ཁ་ཤས་ཀྱི་རྒྱུ་མཚན་མང་པོ་མི་ཡིས་མང་པོ་བཤད། གཞན་དག་གིས་སློབ་སྦྱོང་མང་པོ་མ་བྱས་ན་ཡང་སོ་སོ་གིས་སོ་སོ་གིས་ཧ་གོ་ཐུབ་རེད། དེ་རེད་དུ་སོ་དངོས་གྱུར་ལབ་རེད། དངོས་གྱུར་རོ། དཔེར་ན་མིག་གིས་མཐོང་འོང་དུས་ཧ་གོ་འགྲོ་ཡ། ཨམ་ཅོག་གོ་འོང་དུས་ཧ་གོ་འགྲོ་ཡ། ད་ཁ་ཤས་རིགས་གཅིག་ལ་མིག་གིས་མཐོང་བ་ཙམ་གྱིས་ཧ་གོ་མ་ཐུབ་པ། ཨམ་ཅོག་གིས་གོ་བ་ཙམ་གྱིས་ཧ་གོ་མ་ཐུབ་པ། རྒྱུ་མཚན་མང་པོ་བཤད་ནས་དེ་འདྲ་བྱེད་དགོས་ཡ་རེད་ཀྱི་ཡོད་རེད། དེ་ཚོ་ལ་ལྐོག་གྱུར་ལབ་རེད། ལྐོག་གྱུར། ད་ཡུལ་དེ་ལ་ཁྱད་པར་གཉིས་ཕྱེ་འོང་དུས་དེ་འདྲ་གྱི་ར། ད་ང་ཚོ་ད་མི་ཟེར་བའི་གི་སོང་འདྲ། ཤིང་སྡོང་ཟེར་བའི་གི་སོང་འདྲ། ཁང་པ་ཟེར་བའི་སོང་འདྲ། ད་འདི་ཚོ་ལ་སློབ་ཚན་ཟེར་ཞེ་པོ་ཞེ་པོ་དགོས་ཡ་ཡོད་མ་རེད། ཤེས་བསྡད་ཀྱི་རེད། ཁོ་མིག་གིས་མཐོང་ཡོང་དུས་ཤེས་བསྡད་ཀྱི་ཡོད་རེད། ཨམ་ཅོག་གིས་གོ་དུས་ཤེས་བསྡད་ཡོད་རེད། འདིའི་རིགས་དེ་ཚོ་ལ་དངོས་གྱུར་ཟེར་ལབ་རེད། དངོས་གྱུར་ཟེར་ལབ་འོང་དུས། རྟོགས་ཧ་གོ་ལས་སླ་བོ་གི་རིགས་ཀྱི་ཡོད་རེད། དེ་ཚོ་ལ་དངོས་གྱུར་ཟེར་ལབ་རེད། མིང་སྐད་ཅིག་རེད་བ། ད་ལྐོག་གྱུར་ཟེར་ལབ་འོང་དུས། དཔེར་ན། བུམ་པ་ཟེར་ལབ་པ་ཙམ་གྱིས་མ་འགྲིག་པ། ཁང་པ་ཟེར་ལབ་པ་ཙམ་གྱིས་མ་འགྲིག་པ། དེ་མི་རྟག་པ་རེད་ད་ཟེར་ལབ་འོང་དུས། མི་རྟག་པ་ཟེར་དུས་ག་རེ་ལབ་པ་རེད། སྐད་ཅིག་སྐད་ཅིག་གིས་འགྱུར་བ་འགྲོ་གི་རེད་ཟེར་ལབ་འོང་དུས། སྐད་ཅིག་སྐད་ཅིག་འགྱུར་བ་འགྲོ་གི་མི་འདུག་དེ་ད་ད་ཟེར་ལབ་དུ་མ་རེད་བསམ་བསམ་འགྲོ། ད་རྒྱུ་མཚན་མང་པོ་ཅིག་མ་ཤེས་ན་ཧ་གོ་མི་འདུག་ཁོ་སྐད་ཅིག་སྐད་ཅིག་གིས་འགྱུར་བ་འགྲོ་གི་རེད། ཨ་ནི་འདི་འདྲའི་སེམས་འཁོར་གྱི་རྟོག་པ་ཙམ་གྱིས་གི་པར་60་བྱས་ནས། དེའི་གི་ཨ་ནི་ཆ་ཤས་ཅིག་ལ་འགྱུར་བ་འགྲོ་གི་ཡོད་རེད་ཟེར་ལབ་འོང་དུས་ང་ཚོ་བློ་ལ་སླེབས་མི་འདུག་ཁོ་ཀྱི་མིའི་གི་རྒྱུ་མཚན་འདྲ་མང་པོ་བཤད་བྱེད་དུས་དེ་ནས་བསམ་བློ་གཏོང་གོང་འདྲ་རྒྱབ་རྒྱུ་མཚན་འདྲ་བཤད་བྱེད་པ་ཡིན་ན་གཞི་ནས་ཧ་གོ་གི་ཡོད་རེད་མ་གཏོགས་པ་ལ་ད་ག་ས་ལ་མིག་མཐོང་མི་འདུག་ང་ཚོ་དེ་ཁང་པ་དེ་སྐད་ཅིག་སྐད་ཅིག་འགྱུར་བ་འགྲོ་གི་རེད་ཟེར་ན། དེ་ལྟར་ཆོག་མི་ཆོག་རོགས་ག་རེ་འགྱུར་བ་འགྲོ་གི་འདུག་ད་ཁྱོད་འགྱུར་བ་འགྲོ་གི་རེད། སྐད་དེ་གི་སྐོམ་པ་ཁང་པ་དེ་སྐད་ཅིག་སྐད་ཅིག་སེ་ཀན་སེ་ཀན་གི་འགྱུར་བ་འགྲོ་གི་རེད་ཟེར་ལབ་པ་ཡིན་ན་དང་པོ་ཁོ་རང་དེ་འདྲ་ལབ་པ་ཡིན་ན། ཕ་ཆོ་མི་དེ་ཁས་ལེན་མ་རོགས། ག་བ་འགྱུར་བ་འགྱུར་བ་འགྲོ་རེད། སེ་ཀན་སེ་ཀན་འགྱུར་བ་གང་འགྲོ་རེད། དེ་འགྲོ་བའི་གི་རྒྱུ་མཚན་ཅིག་ཤེས་བྱས་ནས་ད་འགྲོ་གི་རེད། ད་ག་འདྲ་བྱས་ནས་འགྲོ་གི་རེད་ཟེར་ན། ཁང་པ་འདི་ལོ་10་ཡི་ནང་ལ་20་ནང་ནས་རྙིང་པ་ཆགས་འདུག་ཨ། ཆགས་འདུག་ཟེར་བ་ཡིན་ན་དེ་ཆགས་འདུག་ཟེར་ལབ་རོགས། ཕ་ཆོ་མི་དེ་གི་ད་རྟགས་བཀོད་ཡོད་ད། རྙིང་པ་ཆགས་འདུག་ཟེར་ན་ཆགས་འདུག་ཟེར་ལབ་རོགས། ཆགས་ཡོད་ན། ད་དེ་ཉི་མ་གཅིག་ལ་འགྱུར་བ་འགྲོ་གི་རེད་ཟེར་ན། འོ་དེ་འགྲོ་གི་མ་རེད་ཟེར་ལབ་རོགས་ཁོ་གི། ཨ་ནི་ལོ་གཅིག་གི་ནང་ལོགས་ལ་འགྱུར་བ་འགྲོ་གི་རེད་ཟེར་ན་དེ་འགྲོ་གི་མ་རེད་ཟེར་ལབ་རོགས། ཨ་ནི་ཟླ་བ་གཅིག་གི་ནང་ལ་འགྱུར་བ་འགྲོ་གི་རེད་ཟེར་ན་དེ་འགྲོ་གི་མ་རེད་ཟེར་ལབ་རོགས། ཨ་ནི་ལོ་10་ཡི་ནང་ལ་འགྱུར་བ་ཏིས་ཏིས་ཏིས་སོང་ཡོད་རེད་ཟེར་བ་ཡིན་ན་རེད་ལབ་དགོས་པ་ཆགས་རོགས། ཨ་ནི་ལོ་10་ཡི་ནང་ལ་འགྱུར་བ་ཏིས་ཏིས་སོང་ཡོད་ན་ལོ་གཅིག་ནང་ལ་འགྱུར་བ་ཏིས་འགྲོ་གི་རེད་ཟེར་རེད་ཟེར་ལབ། ཟླ་བ་གཅིག་ནང་ལ་འགྲོ་གི་རེད་ཟེར་རེད། ཉི་མ་གཅིག་ནང་ལ་འགྲོ་གི་རེད་བ་ཟེར་རེད་ཟེར་ལབ། ཨ་ནི་ཆུ་ཚོད་གཅིག་ནང་ལ་འགྲོ་གི་རེད་བ་ཟེར་ལབ་ན་རེད་ལབ་དགོས་པ་ཆགས་རོགས། ག་རེ་ཟེར་ན། ཆུ་ཚོད་སྔ་དྲོ་ཆུ་ཚོད་11་ལ་འགྲོ་གི་མ་རེད། 12་སྐབས་སུ་འགྲོ་གི་རེད་ཟེར་ན་རྒྱུ་མཚན་ཡོད་མ་རེད་ཁོ། ད་ཆུ་ཚོད་གཅིག་ལ་འགྱུར་བ་འགྲོ་གི་རེད་བ་ཟེར་ན་འགྲོ་གི་རེད་ཟེར་ལབ་དགོས་རོགས། ཨ་ནི་སྐར་མ་60་ཐམ་པའི་ནང་ལོགས་ལ་སྐར་མ་རེ་རེ་ལ་འགྱུར་བ་འགྲོ་གི་རེད་ཟེར་ན་འགྲོ་གི་རེད་ཟེར་ལབ་དགོས། ཨ་ནི་སེ་ཀན་རེ་རེ་ལ་འགྱུར་བ་འགྲོ་གི་རེད། རྙིང་པ་ཆགས་འགྲོ་གི་རེད་བ་ཟེར་ན་འོ་དེ་ཆགས་འགྲོ་གི་རེད་ཟེར་ལབ་དགོས། རྟགས་ཁུག་དེ་རེད། རྟགས་ལ་བརྟེན་ནས་རྟོགས་པར་བྱ་བ་ཟེར་ལབ། ད་མི་རྟག་པ་ཟེར་བ་དེ་རྟགས་ལ་བརྟེན་ནས་དཔོག་དགོས་རེད། རྟགས་ཟེར་དུས་ད་ཁོ་གི་རྒྱུ་མཚན་མང་པོ་ཅིག་ཤེས་བྱས་ནས་རྒྱུ་མཚན་མང་པོ་ཅིག་ཤེས་ཡོང་དུས་དེ་ནས་གཞི་ནས་ཧ་གོ་འདུག་ཁོ། དང་པོ་ཧོབ་དེ་ཁ་ལ་ཁང་པ་དེ་མི་དེ་ཚོ་སེ་ཀན་སེ་ཀན་འགྱུར་བ་འགྲོ་གི་རེད་ཟེར་བ་ཡིན་ན། ཁྱོད་ག་ཡོད་སེ་ཀན་སེ་ཀན་འགྱུར་བ་གང་འགྲོ་གི་རེད་ཟེར་ལབ་རོགས་དེ། རེད་མ་རེད། འོ་འདི་འདྲའི་གི་ཁྱད་པར་ཆེ་བོ་རེད། ད་དེའི་ད་ལྟ་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་དང་བདེན་པར་མ་གྲུབ་པ་རེད་ལབ་འདུག་རང་བཞིན་གྱིས་མ་གྲུབ་པ་བདེན་པར་མ་གྲུབ་ཟེར་ག་ལ་འོ་རེད་གཟབ་གཟབ་འདྲ་བོ་ཅིག་སེམས་ནང་ལ་དྲན་འོང་རོགས། ད་རྒྱུ་མཚན་མང་པོ་ཅིག་ཤེས། འདི་གང་ག་དེ་ལ་བདེན་པར་མ་གྲུབ་པ་རེད། བློས་བཟོས་བཞག་རྒྱུ་རེད། སེམས་ཀྱིས་བཏགས་བཞག་ཆོག་རེད། ཨ་ནི་ཕར་ཕྱོགས་ཀྱི་ཡུལ་དེ་སྙིང་རྗེ་བོ་ཟེར་ཡག་དང་སྡུག་ཅག་ཟེར་བ་དེ་གང་ཟག་སོ་སོ་ལ་ལྟོས་ཏེ་ཡོད་རེད། ཕར་ཕྱོགས་ངོས་ནས་གྲུབ་ཡོད་མ་རེད། དཔེར་ན་མི་གཅིག་གིས་ཅ་ལག་གཅིག་མི་གཉིས་ཀྱིས་ཅ་ལག་གཅིག་ལ་ལྟ་བ་དེའི་ཚེ་ན་གཅིག་ཡག་པོ་མཐོང་ན་གཅིག་ཡག་པོ་མཐོང་བའི་ངེས་པ་ཡོད་མ་རེད། ཁོ་རང་བཞིན་གྱིས་མ་གྲུབ་པ་རེད་ཟེར་ལབ་ཡོང་དུས། དེ་ནི་གཞི་ནས་ཨ་ལས་ད་སྟོང་པ་ཉིད་རེད་བ། ད་རང་བཞིན་གྱིས་མ་གྲུབ་པ་རེད་འདུག་བསམ་ནས། ད་འདི་ཚོ་དེ་ལ་རྟགས་ལ་བརྟེན་ནས་རྟོགས་དགོས་འདུག་འོ་འདི་ཚོ་རིགས་དེ་ཚོ་ལ་ལྐོག་གྱུར་ཟེར་ལབ་རེད། ལས་སླ་བོ་ཧ་གོ་ཐུབ་མ་རེད། རྒྱུ་མཚན་མ་ཤེས་བར་དུ་ཧ་གོ་ཐུབ་མ་རེད། ད་རྒྱུ་མཚན་གཅིག་ཤེས་མི་དགོས་པ། ཁང་པ་ཟེར་བའི་སོགས་ནི་འདི་ཤིང་སྡོང་རེད་ད་ཟེར་ལབ་ཡོང་དུས་འོ་ཤིང་སྡོང་རེད་ཁྱེད། རྨ་ཅིག་ཐོགས་དགོས་མི་རེད་ད་ཟེར་ལབ་པ་ཡིན་ན་འོ་དེ་ད་ག་རང་རེད་ད་ཟེར་རྒྱུ་མཚན་མང་པོ་ཤེས་མ་དགོས། དེ་ཚོ་ལ་དངོས་ཆོས་ལབ་རེད། ལྐོག་གྱུར་དང་དངོས་ཆོས་ཀྱི་ཁྱད་པར་དེ་དེ་འདྲ་བྱས་རེད་རོ། ད་ལྟ་གྲུབ་མཐའ་གང་ག་ལ་ཁྱད་པར་ཞིག་ཡོད་མ་རེད། དེ་འདྲ་གྱི་འགྲོ་སྟངས་དེ་འདྲ་ད་མཚན་ཉིད་ཀྱི་སྐད་ཆ་བཤད་འོང་དུས་ཡུལ་དེ་ལ་གཉིས་ཡོད་རེད། ཧ་གོ་ལས་སླ་བོ་གཅིག་དང་ཧ་གོ་ཁག་པོ་གཅིག་གཉིས་ཡོད་རེད་ཟེར་ཡག་གི་རོ། དངོས་གྱུར་ཟེར་བ་དེ་རྒྱུ་མཚན་མང་པོ་ཤེས་མི་དགོས་པ་ཧ་གོ་འགྲོ་ཡ་དེའི་རིགས་ལ་དངོས་གྱུར་ལབ་རེད། རྒྱུ་མཚན་ཨ་ནི་མང་པོ་ཅིག་ཤེས་ན་ཧ་གོ་དགོས་མཁན་དེ་ཚོ་ལ་ལྐོག་གྱུར་ལབ་རེད། དེ་འདྲ་གཉིས་ཡོད་རེད་ཡུལ་ལ། རེད་བ། ད་མི་ཕའི་དཔེ་ཆའི་ནང་ལ་ཐ་སྙད་མང་པོ་སླེབས། ལྐོག་གྱུར་དང་དངོས་གྱུར། གཅིག་གཅིག་གི་ལྐོག་གྱུར་རེད། གཉིས་གཉིས་གཉིས་དངོས་གྱུར་རེད་ཟེར་ལབ། ལྐོག་གྱུར་ཟེར་དུས་ཨ་ལས་འདི་འདྲ་ཅིག་ལབ་ཡོད་ད་བསམ་བསམ། དངོས་གྱུར་ཟེར་དུས་འདི་འདྲ་ཅིག་ལབ་ཡོད་ད་བསམ་བསམ་དེ་གོ་བ་དེ་རག་དགོས་ཡོད། འགྲིག་སོང་། ཡང་ན་ཁྱོད་ཚོ་དྲི་བ་འདུག་ན་དྲི་བ་བཏང་བཏང་གྱིས་རེད་བ། དྲི་བ་མི་འདུག་ན་འོག་ལ་འགྲོ་གི་ཡིན་ད། དེ་ཐ་སྙད་དེ་ལ་གྲུབ་མཐའ་ནང་ལ་ཁྱད་པར་གང་ཡོད་མ་རེད། ཡང་གཅིག་གི་སྒྲ་བཤད་མཚན་ཉིད་ཁ་ཁ་རེད། གཅིག་གི་ཁ་ཁ་རེད་ལ་གོ་བ་གོ་དོན་གཅིག་པ་རེད་བ། གཅིག་པ་རེད་གཅིག་པ། ལགས་ལགས། མཚམས་མཚམས་གྲུབ་མཐའ་ནང་ལ་ཏིས་ཏིས་སླེབས་རེད། ད་ད་ལྟ་དེ་འགྱོ་དེ་ན་འགྲིག་ད་ལྟ་དེ་འགྱོ་དེ་ན་བསམ་བློ་གཏོང་ས་དེ་ལ་གཏོང་དེ་ན་འགྲིག་ལགས་ལགས། ཨོ་ཡ་ད་དེའི་འོག་ཏུ་འགྲོ་ཡིན་ད། ལྔ་པ་ནས་ཟེར། དངོས་པོ་གཞན་ཞིག་རང་གྲུབ་དུས་ཀྱི་སྐད་ཅིག་གཉིས་པར་ཞིག་པའི་གི་ཆ་དེ་འདས་པའི་གི་མཚན་ཉིད། འདས་པ་ཟེར་བ་དེ་དེ་འདྲ་ཅིག་བཞག་དགོས་རེད་ཟེར་བ། འདས་པ་ཟེར་བ་ཅིག་ད་ནམ་རྒྱུན་འདས་པ་ཟེར་ཡ་ཅིག་དང་མ་འོངས་པ་ཟེར་ཡ་ཅིག་དང་ད་ལྟ་བ་ཟེར་ཡ་ཅིག་ཨ་ནི་ཕྱོགས་གསུམ་བཞག་ཡོད་རེད་བ། འདས་པ་ཟེར་བ་དེ་ག་འདྲ་ཅིག་བཞག་ཟེར་ན། དངོས་པོ་གཞན་ཞིག་རང་གྲུབ་དུས་ཀྱི་སྐད་ཅིག་གཉིས་པར་མི་ལྡོག་པའི་ཆ་ཟེར་ལབ། ད་དེ་འདྲ་ཅིག་དཔེར་ན། འདི་འདྲ་ཅིག་རེད་བ། ད་ང་ཚོ་ཅ་ལག་ཡིན་ན་འདྲ་ཁ་ཆེ་ས་ལ་ཁྱབ་ཆེ་ས་ཅིག་བཤད་པ་ཡིན་ན། ཐུབ་པ་ཅིག་ཆག་འགྲོ་བ་ཡིན་ན། དཀར་ཡོལ་ཅིག་ཆག་འགྲོ་བ་ཡིན་ན། དཀར་ཡོལ་ཆག་ཀྱོག་དེ་ག་དུས་གྲུབ་པ་ཡིན་ན། དཀར་ཡོལ་མ་ཆག་པ་དེ་མེད་པ་ཆགས་འགྲོ་བ། ཆགས་ཀྱི་རེད། དཀར་ཡོལ་མ་ཆག་པ་དེ་དཀར་ཡོལ་ཆག་ཀྱོག་ངོ་བོ་ལ་འགྲོ་གི་ཡོད་ར། དཀར་ཡོལ་ཅིག་འདི་བཀྱག་པ་ཡིན་ན། དཀར་ཡོལ་ཅིག་བཀྱག་པ་ཡིན་ན། ཨ་ནི། དངོས་པོ་གང་ཞིག་རང་གྲུབ་དུས་སྐད་ཅིག་གཉིས་པར་མི་ལྡོག་པ་ཟེར་ལབ། དཀར་ཡོལ་ཆག་ཀྱོག་དེ་ག་དུས་གྲུབ་ཡོང་བ་ཡིན་ན། དཀར་ཡོལ་མ་ཆག་པ་དེ་མེད་པ་ཆགས་འགྲོ་གི་རེད། ཁོ་གཉིས་ཀ་ཡོད་མ་རེད་བ། དཀར་ཡོལ་ཆག་ཀྱོག་དེ་དང་མ་ཆག་པ་གཉིས་ཀ་ཡོད་མ་རེད་བ། ཨེ་རེད། དཔེར་ན་མི་འདྲ་བོ་ཅིག་ཡོད་པ་ཡིན་ན་མི་བཀྲ་ཤིས་ཟེར་བ་ཅིག་ཡོད་རྒྱུ་ཅིག་རེད་བ། མི་བཀྲ་ཤིས་ཟེར་བ་དེ་ག་དུས་ཤི་བ་ཡིན་ན། ཤི་བའི་རོ་དེ་ག་དུས་གྲུབ་ན། བཀྲ་ཤིས་མེད་པ་ཆགས་རོགས། ཁོ་ཤི་རོགས་ད། བཀྲ་ཤིས་མེད་པ་ཆགས་རོགས། བཀྲ་ཤིས་མེད་པ་ཆགས་སོང་ཟེར་ལབ་རོགས་ད། ག་རེ་ཟེར་ན་ང་ཚོ་གི་བཀྲ་ཤིས་གྲོངས་སོང་། བཀྲ་ཤིས་མེད་པ་ཆགས་སོང་ཟེར་ལབ་རོགས། བཀྲ་ཤིས་མེད་པ་ཆགས་དུས་ཚུར་ག་རེ་གྲུབ་ཡོད་རེད་ཟེར་ན། བཀྲ་ཤིས་རོ་དེ་གྲུབ་ཡོད་རེད། རོ་དེ་ག་དུས་གྲུབ་པ་ཡིན་ན་སྔོན་མ་ཁོ་རོ་ཡི་ངོ་བོ་འགྲོ་མཁན་དེ་མེད་པ་ཆགས་འགྲོ་གི་རེད་ཟེར་ལབ་རེད། དེ་འདྲའི་ཅིག་ལ་འདས་པ་ཟེར་ལབ་རེད། ད་ག་རེ་ཟེར་ན་བཀྲ་ཤིས་འདས་པ་རེད་ཟེར་ལབ་རེད། ད་གང་ལྟར་བཀྲ་ཤིས་འདས་པ་རེད་ཟེར་ལབ། བཀྲ་ཤིས་ཀྱི་རོ་དེ་གྲུབ་ཡོང་དུས་བཀྲ་ཤིས་འདས་པ་ཆགས་སོང་རེད་ཟེར་ལབ་རེད། འདས་པ་ཟེར་བ་དེ་འདྲ་ཞིག་ཆགས་ཀྱི་རེད་ཟེར་ལབ་རེད། གོ་བ་རག་འདུག་དཀར་ཡོལ་ཅིག་ཆག་སོང་བ་ཡིན་ན་ཆག་ཀྱོག་དེ་ག་དུས་གྲུབ་སོང་ན་དཀར་ཡོལ་དེ་འདས་པ་ཆགས་རེད། དཀར་ཡོལ་འདས་པ་ཆགས་རེད། དཀར་ཡོལ་མེད་པ་ཆགས་རོགས། ད་ཁོ་ད་དཀར་ཡོལ་མེད་པ་ཆགས་འགྲོ་གི་ཡོད་ར། དཀར་ཡོལ་དེ་མེད་པ་ཆགས་འགྲོ་རོགས། འོ་དེ། འདས་པ་ཟེར་བ་དེ་དེ་འདྲའི་ཅིག་ལ་བཞག་དགོས་རེད་ཟེར་བ། འདས་པ་ཟེར་མ་འོངས་པ་ཟེར་ད། དངོས་པོ་གང་ཞིག་རང་སྐྱེ་བའི་གི་རྒྱུ་ཡོད་ཀྱང་རྐྱེན་མ་ཚང་བའི་དབང་གིས་ཡུལ་དུས་འགའ་ཞིག་ཏུ་མ་སྐྱེས་པའི་གི་ཆ་དེ་མ་འོངས་པའི་མཚན་ཉིད་ཟེར་བ། ད་མ་འོངས་པ་ཟེར་བ་དེ་དེ་རེད་རོ། དཔེར་ན་རྗེ་བཙུན་བྱམས་པ་ལྟ་བུ་དེ་མ་འོངས་པ་བཞག་ཡོད་རེད། རྗེ་བཙུན་བྱམས་པ་ད་ལྟ་སྐྱེས་ཡོད་མ་རེད། འཛམ་བུ་གླིང་འདི་ལ་སྐྱེས་ཡོད་མ་རེད་བ། སྐྱེ་བའི་གི་རྐྱེན་ཆ་ཚང་ཚང་དུ་ཡོད་རེད་རོ། རྐྱེན་ཆ་ཚང་ཚང་དུ་ཡོད་རེད། ཁོ་ད་ལྟ་སླེབས་ཡ་རེད་དུ་ཡོད་རེད། དེ་ཡིན་པ་ཡིན་ཙང་མ་འོངས་པ་ཟེར་ལབ་རེད། མ་འོངས་སངས་རྒྱས་བྱམས་པ་ཟེར་ལབ་ད་ཁོ་ད་ལྟ་འཛམ་བུ་གླིང་འདི་ལ་སླེབས་ཡོད་མ་རེད། ཁོ་སྐྱེ་ཡག་གི་ཀོན་ཌི་ཤན་རྐྱེན་དེ་གང་ག་ཚང་ཡོད་མ་རེད། རྐྱེན་དེ་ག་དུས་ཚང་བ་ཡིན་ན་སྐྱེ་ཡོང་གི་རེད་ཟེར་རོ། ད་ང་ཚོ་ད་ལྟ་དེ་ད་ལྟ་ཡོད་དེ་ཀྱང་དུ་སོང་ངོ་ད་ལྟ་བ་ཟེར་ལབ་རེད་རོ། ཨ་ནི། དེ་ཀྱི། རྒན་ལགས། ད་འདི་ཚོས་ད་འདས་པ་མ་འོངས་པ་ད་ལྟ་བ་གི་དམིགས་སུ་བཀར་ནས་དེ་མཚན་ཉིད་བཞག་དགོས་ཡ་རྒྱུ་མཚན་གང་ཡོད་རེད། འདི་ང་རང་ཚོ་ནམ་རྒྱུན་བསམ་བློ་བཏང་ན་ང་ཚོ་སྔོན་མ་འདི་ད་ག་ལབ་རེད། ཚིག་གཅིག་པ་ཆགས་ཀྱི་ཡོད་མ་རེད་འདྲ་ཤག་མ་སླེབས་རྒྱུ་མ་འོངས་སླེབས་ཡོད་རྒྱུ་འདི་མ་འོངས་པ་བྱས། སྔོན་མ་ཚར་ཚར་རྒྱུ་འདི་འདས་པ། ད་དམིགས་བསལ་འདི་ནང་ལ་ཡུལ་ལྔ་ལ་ཞེ་པོ་ཅིག་ཚུལ་དུ་བཏོན་ནས་བཤད་དགོས་ཡ་དེ་ལ་རྒྱུ་མཚན་གང་ཡོད་རེད། དེ་རེད། ད་དཔེ་ཆའི་ནང་ལ་འདས་པ་ཟེར་བ་ཅིག་དང་མ་འོངས་པ་ཟེར་བ་ཅིག་ད་ལྟ་བ་ཟེར་བ་དཔེ་ཆའི་ནང་ལ་ཐ་སྙད་མང་པོ་ཅིག་སླེབས་ཀྱི་རེད་ཟེར་ལབ་པ་རེད། འཇིག་རྟེན་ཐ་སྙད་མང་པོ་སླེབས་ཀྱི་རེད། དཔེ་ཆའི་ནང་ལ་ཐ་སྙད་མང་པོ་སླེབས་ཀྱི་རེད་ཟེར་ལབ། ད་ག་འདྲས་ཅིག་ལ་ངོས་ཟིན་དགོས་རེད་ཟེར་ན་ངོས་འཛིན་བྱེད་ས་འདི་འདྲས་ཅིག་ལ་བྱེད་དགོས་རེད་ཟེར་ལབ་པ་རེད། བསམ་བློ་གཏོང་ས་འདི་འདྲས་ཅིག་ལ་གཏོང་དགོས་རེད་ཟེར་ལབ་པ་རེད། དཔེར་ན་དངོས་པོ་ཅིག་གྲུབ་ནས་ཕར་མེད་ཚར་བ་དེ་ལ་འདས་པ་ཟེར་ལབ་དགོས་རེད། འདས་པ་ཟེར་བ་དེ་འདྲས་ཅིག་ལ་ངོས་འཛིན་བྱེད་དགོས་རེད། ད་ཁོ་འདས་ལ་ཡོད་ནས་ཕར་མེད་པ་མ་ཆགས་བར་དུ་ལ་ད་ལྟ་བ་ཟེར་ལབ་རེད། ཡིན་ནའི་ཚུར་སླེབས་ཡག་དེ་ཚོ་ལ་མ་འོངས་པ་ཟེར་ལབ་རེད། ཁོ་དཔེ་ཆའི་ནང་ལ་ཐ་སྙད་དེ་འདྲས་མང་པོ་ཅིག་སླེབས་དང་དེའི་ཐ་སྙད་དེ་ངོས་འཛིན་བྱེད་ས། ཨའི་ཌེན་ཊི་ཕའི་ཟེར་གི་མ་རེད། དེ་འདྲས་ཅིག་ལ་ངོས་འཛིན་བྱེད་དགོས་རེད་ཟེར་ལབ་ཡོད། ད་ད་ལྟ་དེ་ལ་ཐ་སྙད་དེ་ཚོ་ལབ་ཡོད་རེད་ག་ག། སྤྱིར་བཏང་གི་ད་དོན་དག་ང་རང་ཚོ་མགོ་ཚོས་རྒྱུ་དེ་དང་འདྲ་བོ་འདྲ་བོ་ཞིག་ད་རེད་འདུག་ཨ། ད་རོ་རེད་ད། ནམ་རྒྱུན་འདས་པ་མ་འོངས་པ་ད་ལྟ་ཟེར་ལབ་འོང་དུས་མི་ཁ་ཤས་ཀྱིས་ག་འདྲས་ཅིག་ལ་འདས་པ་ལབ་འོང་ན་ག་འདྲས་ཅིག་ལ་མ་འོངས་པ་ལབ་འོང་ན་ཟེར་དོགས་པ་ཡོད་སྲིད་ཀྱི་རེད་ཟེར། དོགས་པ་ཡོད་ཀྱོག་དེ་ཚོ་ལ་འདས་པ་ཟེར་འདི་འདྲས་ཅིག་ལ་ལབ་དགོས་རེད། ད་ལྟ་བ་ལ་འདི་འདྲས་ཟེར་མ་འོངས་པ་ལ་འདི་འདྲས་ཅིག་ལ་གོ་དགོས་རེད་ད་ཟེར། དཔེ་ཆའི་ནང་ལ་དེ་འདྲས་མང་པོ་སླེབས་ཡོང་རེད་ཟེར། འདས་པ་མ་འོངས་པ་ད་ལྟ་ཟེར་ལབ་འོང་དུས་བསམ་བློ་གཏོང་ས་འདི་འདྲས་ཅིག་ལ་གཏོང་དགོས་རེད་ད་ཟེར་ལབ་ཡོད་རེད། ད་ལྟ་ལབ་ཡག་དེ་ཚོ་དེ་ལབ་ཡོད་རེད་ད་ལྟ། ལྐོག་གྱུར་དང་མངོན་གྱུར་ཟེར་བ་དེ་ག་འདྲས་ཅིག་ལ། ལྐོག་གྱུར་མངོན་གྱུར་དཔེ་ཆའི་ནང་ལ་མང་པོ་ལབ་རེད། མངོན་གྱུར་ཟེར་བ་དེ་རྒྱུ་མཚན་མང་པོ་བཤད་མ་དགོས་པ་ཧ་གོ་ཐུབ་ཡག་དེ་ཚོ་ལ་མངོན་གྱུར་ཟེར་ལབ་རེད། རྒྱུ་མཚན་མང་པོ་ཅིག་བཤད་ནས་ཨ་ནི་དེ་ཤེས་པའི་གི་རྗེས་སུ་ཧ་གོ་དགོས་ཡག་རེད། དེ་ཚོ་ལ་མངོན་གྱུར་ཟེར་ལབ་རེད། ཨ་ནི་འདས་པ་ཟེར་དུས་སྔོན་མ་གྲུབ་ཅིག་དེ་ནི་ཕར་མེད་པ་ཆགས་འགྲོ་དུས་དེ་མེད་པའི་ཆ་དེ་ལ་འདས་པ་ཟེར་ལབ་རེད། ད་ལྟ་བ་ཟེར་དུས་ད་ལྟ་ཡོད་བཞིན་པ་དེ་ལ། མ་འོངས་པ་ཟེར་དུས་སླེབས་ཡག་དེ་ཚོ་ལ་མ་འོངས་པ་ཟེར་ལབ་རེད། དེ་ཚིག་དེ་ཚོ་ད་ངོ་སྤྲོད་བྱེད་ཀྱི་ཡོད་རེད། འདི་འདྲས་ཅིག་ལ་གོ་བ་ལེན་དགོས་རེད་ད་ཟེར་ལབ་ཡོད་རེད། མཚན་ཉིད་དཔེ་ཆ་བལྟས་ས་གཞུང་ལུགས་ལྟ་ཚར་ཆོག་ཡིན་ན་འདི་ཚོ་ཁག་པོ་ཡོད་མ་རེད། ཤ་ཧོབ་ཏེ་ཁ་ལ་ལྟ་བ་ཡིན་ན་ཡང་འདི་ཚོ་ག་འདྲ་ཟེར་ལབ་འོ་ན་བསམ་ས་འདུག་བ། དེ་གཅིག་རོ། སྐྱེས་ལ་མ་འགགས་པ་ད་ལྟ་བའི་གི་མཚན་ཉིད། འདས་པ་དང་མ་འོངས་པ་གཉིས་རྟག་པ་ཡིན་ལ། ད་འདས་པ་དང་མ་འོངས་པ་གཉིས་སྟོང་ཡག་གང་ཡང་ཡོད་མ་རེད། རྟག་པ་འདྲ་བོ་རོ། ག་རེ་ཟེར་ན། མ་འོངས་པ་གཞན་པ་ཁྱེར་ཟེར་ན་སླེབས་ཡག་རེད་བ། བྱས་ན་སླེབས་ཡག་རེད། ཁོ་ཡོད་མ་རེད། སྟོང་ཡག་ཡོད་མ་རེད་བ། ཨ་ནི། འདས་པ་ཁྱེར་ཟེར་བ་ཡིན་ན་མི་ཤི་ཚར་ཆོག་ད་ཚར་ཚར་བ། ད་སྟོང་ཡག་ཡོད་མ་རེད། ཁོ་ཤི་ཚར་ནས་རྫོགས་ཚར་རོ། དེ་འོ་དེ་རྟག་པ་ཟེར་ལབ་དགོས་རེད། ད་ལྟ་བ་ན་དངོས་པོ་ཐམས་ཅད། ད་ལྟ་བ་དེ་ཚོ་དངོས་པོ་ཟེར་ལབ་དགོས་རེད་ཟེར་བ། མདོ་སྡེ་པའི་ལུགས་ལ། དངོས་པོ་དེའི་འདས་པ། དངོས་པོ་དེའི་ཕྱི་ལོགས་སུ་གྲུབ་ཅིང་། ད་དེ་ཏོག་ཙམ་ཞིབ་ཞིབ་དེ་མ་ལབ་ན་འགྲིག་ས་རེད་དེ། ཏོག་ཙམ་ཁོ་དེ་རེད་ཤག་དངོས་པོ་ཟེར་བ་དེ། འདས་པ་ཟེར་བ་དེ་ག་དུས་གྲུབ། དངོས་པོ་དེའི་འདས་པ་ཟེར་ག་དུས་གྲུབ་རེད་ཟེར་ན། ད་ག་དུས་འདས་པ་ཟེར་བ་དེ་སླེབས་རེད་ཟེར་ན་ངོ་སྤྲོད་བྱེད་དགོས་རེད་རོ། ད་འདས་པ་ཟེར་གྱི་ཡོད་རྒྱུ་གྱིས་དཔེར་ན་རོ། ད་འདས་པ་ཟེར་བ་དེ་ཡོད་པ་ཡིན་ན། ག་དུས་གྲུབ་ཀྱི་རེད་ཟེར་ལབ་པ་ར། ད་ལྟ་ག་དུས་ཡོད་རེད་ཟེར་ལབ་པ་ཡིན་ན། དངོས་པོ་དེའི་ཕྱི་ལོགས་སུ་གྲུབ་ཅིང་། དངོས་པོ་དེའི་འདས་པ་དངོས་པོ་དེའི་ཕྱི་ལོགས་སུ་གྲུབ་ཅིང་། དངོས་པོ་དེའི་མ་འོངས་པ་དངོས་པོ་དེའི་སྔ་ལོགས་སུ་གྲུབ་པའི་གི་ཁྱད་པར་རྣམས་ཀྱང་ཤེས་པར་བྱའོ། ད་དེ་དེ་རེད་རོ། དཔེར་ན་བཀྲ་ཤིས་ལྟ་བུ་ཅིག་ཡིན་པ་ཡིན་ན། བཀྲ་ཤིས་འདས་པ་ག་དུས་གྲུབ་ཀྱི་རེད་ཟེར་བ་ཡིན་ན། བཀྲ་ཤིས་ཤི་ཚར་ནས་གྲུབ་རོ་ཁོ། བཀྲ་ཤིས་རྗེས་སུ་སླེབས་རོ། བཀྲ་ཤིས་འདས་པ་ག་དུས་གྲུབ་རེད་ཟེར་ན། བཀྲ་ཤིས་མེད་པ་ཆགས་ཚར་དུས་གཞི་ནས་བཀྲ་ཤིས་འདས་པ་སླེབས་རོ། བཀྲ་ཤིས་མ་འོངས་པ་ག་དུས་སླེབས་ཟེར་ན། བཀྲ་ཤིས་མ་སྐྱེས་པའི་སྔོན་ནས་སླེབས་རོ། བཀྲ་ཤིས་མ་འོངས་པ་ཟེར་ལབ་འོང་དུས་བཀྲ་ཤིས་དེ་དུས་སླེབས་ཡག་རེད་དེ་ཡོད་ར། དེ་འདྲའི་རྗེས་ལ་གོ་བ་ལེན་དགོས་རེད་ཟེར་ལབ་རོ། གོ་བ་ལེན་ཡག་དེ་ག་རེ་ཟེར་ན། བཀྲ་ཤིས་འདས་པ་རེད་ཟེར་བ་ཡིན་ན། བཀྲ་ཤིས་འདས་པ་དེ་ག་དུས་ཡོད་རེད་ཟེར་ན། བཀྲ་ཤིས་ཤི་ཚར་ནས་ཡོད་རོ། ད་དངོས་པོ་དེ་བཀྲ་ཤིས་ཁོ་རང་ལ་ངོས་ཟིན་གྱི་རོ། དངོས་པོ་དེ་བཀྲ་ཤིས་ཁོ་རང་ལ་ངོས་ཟིན་གྱི། ད་ཁོའི་འདས་པ་ག་དུས་གྲུབ་རེད་ཟེར་ན། བཀྲ་ཤིས་ཤི་དུས་གཞི་ནས་གྲུབ་རོ། བཀྲ་ཤིས་མ་འོངས་པ་དེ་ག་དུས་གྲུབ་རེད་ཟེར་བ་ཡིན་ན། བཀྲ་ཤིས་མ་སྐྱེས་པའི་སྔོན་ལ་བཀྲ་ཤིས་མ་འོངས་པ་ཟེར་ལབ་རོ། བཀྲ་ཤིས་སླེབས་ཚར་དུས་བཀྲ་ཤིས་མ་འོངས་པ་ལབ་ཡ་ཡོད་མ་རེད་བ། གོ་བ་རག་འདོད་དེ། ཁོ་གྲུབ་ཐོག་གི་སྐད་ཆ་དེ་བཤད་ཡོད་རེད། ཁྱེད་ཚོ་དྲི་བ་འདུག་ན་དྲི་བ་གཏོང་འདུག་ཅི་ཡག་དེ་འདི་ལས། དགེ་བཤེས་ལགས། ད་ལྟ་དངོས་པོ་འདི་འདས་པ། དངོས་པོ་འདི་ཕྱི་ལོགས་སུ་གྲུབ་ཅིག་ལབ་ན་ག་ལབ་པ། ཕྱི་ལོགས་སུ་གྲུབ་ཅིག་རྗེས་སུ་ལབ་པ་རེད། ཨཕ་ཊར་ཟེར་ལབ་པ་རེད། ཕྱི་ལོགས་སུ་ལབ་འོང་དུས་རྗེས་སུ་ལབ་པ་རེད། དེ་རྗེས་ལ་སླེབས་པ་རེད་ལབ་པ་རེད། ཨཕ་ཊར་ཟེར་བའི་བཟོ་འདྲ་ལབ་པ་རེད། དཔེར་ན། བཀྲ་ཤིས་ལབ་ན། བཀྲ་ཤིས་ཀྱི་འདས་པ་དེ་བཀྲ་ཤིས་ཀྱི་ཕྱི་ལོགས་སུ་ཡོང་རེད་ཟེར་དུས་བཀྲ་ཤིས་རྗེས་སུ་སླེབས་རེད། ཕྱི་ལོགས་ཟེར་བ་དེ་བཀྲ་ཤིས་ཀྱི་ཕྱི་ལོགས་སུ་ལབ། རྗེས་སུ་ཟེར་བ་དེ་ལ་ཕྱི་ལོགས་ལབ་རེད། སྔ་ལོགས་དང་ཕྱི་ལོགས་ལབ་རེད། སྔ་ལོགས་ཟེར་དུས་སྔོན་ལ་ལབ། ཕྱི་ལོགས་ཟེར་དུས་རྗེས་སུ་ལབ། ལ་ན་རོ་ལོ་ག་ས་ལོགས་རེད་དོ་དེ། རྒྱབ་ལོགས་སུ་ལབ་དོ། རྒྱབ་ལོགས་ལབ་དུས་རྒྱབ་ལབ་རོགས་ངེད་ཚོ་གི། ཁྱོད་རང་རྒྱབ་ལོགས་ཐར་བ་འདུག་ལབ་མ་རེད། ཅ་ལག་གང་འདུག་ཟེར་དུས་ཁྱོད་རང་རྒྱབ་ལོགས་ཐར་བ་འདུག་རྒྱབ་ལོགས་ཟེར་དུས་ཁྱོད་རང་གི་རྒྱབ་དེ་ལབ་རོགས། རྒྱབ་ཐར་བ་འདུག་ལབ་རོགས། མདུན་ལོགས་ལ་སོང་དེ་ལབ་རོགས། མདུན་ལ་རང་ལབ་ཡོད་ར། གཞན་པ་གང་ཡོད་མ་རེད། དེ་བཞིན་དུ་ཕྱི་ཟེར་དུས་རྗེས་མ་རེད་ང་ཚོ། ཕྱི་མ་ཟེར་ལབ་འོང་དུས་ཨ་ནི་ཕྱི་ལོགས་ཟེར་ལབ་འོང་དུས་རྗེས་ལ་ཟེར་ལབ། ང་ཚོ་ཚིག་ནང་ལ་དེ་བེད་སྤྱོད་མང་པོ་གཏོང་ར། རྒྱབ་ལོགས་ཅ་ལག་དེ་རྒྱབ་ལོགས་ལ་འདུག་ཟེར་བའི་བཟོ་རེད། མདུན་ལོགས་ལ་ཡར་སོང་དང་ཟེར་བའི་བཟོ་རེད། ཕྱི་ལོགས་ལ་སོང་ཟེར་དུས་རྗེས་ཟེར་ལབ་རེད། སྔ་ལོགས་ཟེར་དུས་སྔོན་ལ་ལབ་རེད། ལ་ན་རོ་ལོ་ག་ས་ལོགས་ཟེར་ཡ་ཟེར་དོ། ལ་ན་རོ་ལོ་ག་ས་ལོགས་ལབ་འོང་དུས་དེ་ལ་གོ་གི་ཡོད་རེད། དངོས་པོ་དེའི་མ་འོངས་པ་དངོས་པོ་དེའི་སྔ་ལོགས་སུ། སྔ་ལོགས་ཟེར་དུས་སྔོན་ལ་ལབ་རེད། སྔ་ལོགས་ཟེར་ལབ་སྔ་ལོགས་སུ་གྲུབ་པའི་ཁྱད་པར་རྣམས་ཀྱང་ཤེས་པར་བྱའོ། དྲུག་པ་ནི། སོ་སོ་བ་མ་ཡིན་པའི་གི་ཆོས་དེ་གཅིག་གི་མཚན་ཉིད། གཅིག་ཟེར་བ་དེ་ད་ང་ཚོ་ནམ་རྒྱུན་གཅིག་ཟེར་བ་དེ་ག་འདྲས་བྱ་རེད། ང་ཚོ་གཅིག་ཟེར་གཅིག་གཉིས་བརྩི་ཐོག་སྐད་ཆ་བཤད་ཡོད་ད་དེ། སྤྱིར་བཏང་སྤྱིར་བཏང་ཆོ་མེད་ཆོ་འདྲ་བོ་རེད། གཅིག་གཉིས་བརྩི་མ་ཤེས་གི་ཡོད་མ་རེད་ང་ཚོ། ཡིན་ན་ཡང་མཚན་ཉིད་ཀྱི་དཔེ་ཆའི་ནང་ལོགས་ལ་ཡོད་དེ་སོ་མ་འདྲ་བ་དེ་སི་ལེ་བོ་ར། གཅིག་ཟེར་བ་དེ་ག་འདྲས་གོ་རེད་ཟེར་ན། ཁ་ཁ་བཞག་ཡ་མེད་ཆོག་ཅིག་གོ་གི་ཡོད་རེད་ཟེར། གཅིག་ཟེར་ལབ་འོང་དུས་ག་རེ་གོ་གི་རེད་ཟེར་ན། ཁ་ཁ་བཞག་ཡ་མེད་ཆོག་ཅིག་གོ་གི་རེད་ཟེར། ད། ཁ་ཁ་བཞག་ཡ་ཟེར་བ་དེ། མིང་དང་དོན་དག་གཉིས་ཀ་གཅིག་པ་གཅིག་ཆོག་གོ་གི་རེད་ཟེར་ལབ་རེད། གཅིག་ཟེར་བ་དེ་མིང་དང་དོན་དག་གཉིས་ཀ་གཅིག་པ་གཅིག་ཆོག་གོ་གི་རེད་ཟེར། དཔེར་ན་ཨེ་འདྲས་ཟེར་ལབ་པ་ཡིན་ན། ཤཱཀྱ་ཐུབ་པ་ཟེར་བ་ཟེར། དཔེར་ན་འདི་འདྲས་བྱས་པ་ན། རྒྱལ་བ་རིན་པོ་ཆེ་ཟེར་ཡ་འདྲ་བོ་དང་བསྟན་འཛིན་རྒྱ་མཚོ་ཟེར་བ། དེ་གཉིས་ཐ་དད་རེད་ལབ། གཅིག་མ་རེད་ཟེར་ལབ། ཁོ་ག་རེ་ཟེར་ན་ཁ་ཁ་ཅིག་གོ་འདུག་བསྟན་འཛིན་རྒྱ་མཚོ་ཟེར་བ་གཅིག་དང་། ཨ་ནི། རྒྱལ་བ་རིན་པོ་ཆེ་ཟེར་ན་ཚིག་གཉིས་འདུག་མ་འདྲ་བ་གཉིས་འདུག་ཚིག་དེ་ཚིག་གཉིས་དེ། ཁ་ཁ་རེད། དོན་གཅིག་རེད་ཟེར་ལབ། དེ་གཉིས་ཐ་དད་ཡིན་ཀྱང་དོན་གཅིག་ཡིན་ཟེར་ལབ། ནམ་རྒྱུན་དོན་གཅིག་དོན་གཅིག་ལབ་འདུག་ང་ཚོ། དེ་འདྲའི་གཅིག་ལ་གོ་དགོས་རེད། ང་ཚོ་མི་རྟག་པ་དང་བྱས་པ་དང་དངོས་པོ་དེ་ཚོ་དོན་གཅིག་ཡིན་ཟེར་ལབ་འདུག་དོན་གཅིག་རེད་ཟེར་ལབ་འདུག་དོན་གཅིག་ཟེར་བ་དེ་ག་འདྲ་ཅིག་གོ་དགོས་ཟེར་ན། རྒྱལ་བ་རིན་པོ་ཆེ། བསྟན་འཛིན་རྒྱ་མཚོ། ཨ་ནི་ཏཱ་ལའི་བླ་མ། འོ་འདི་ཚོ་དོན་གཅིག་ཡིན་ཟེར་ལབ། ཐ་དད་རེད་ཟེར་ལབ། ཁོ་ག་རེ་ཟེར་ན་ཁ་ལ་ཁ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 ་ལབ་བསྡད་འདུག་དེ་ཡིན་པ་ཡིན་ཙང་ཁ་ཁ་རེད། དེ་ནང་བཞིན་མི་རྟག་པ་དང་དངོས་པོ་དང་དོན་བྱེད་ནུས་པ་བྱས་པ་ཟེར་ལབ་འོང་དུས་དོན་གཅིག་རེད་ཟེར་ལབ་འོང་དུས་དོན་གཅིག་ཟེར་བ་དེ་གོ་དོན་དེ་མ་འོངས་པ་ལ་དེ་འདྲའི་ཅིག་ལ་བསམ་བློ་གཏོང་གི་རེད། ཏཱ་ལའི་བླ་མ། རྒྱལ་བ་རིན་པོ་ཆེ། བསྟན་འཛིན་རྒྱ་མཚོ། སྐྱབས་མགོན་རིན་པོ་ཆེ། འོ་འདི་སོགས་འདྲ་ཅིག་གོ་དགོས་རེད། ཁོ་ལབ་ས་གཅིག་རང་མ་གཏོགས་མི་འདུག་ཁོ་ག་རེ་ཟེར་ན་མིང་ཁ་ག་ཚོད་བཏགས་ན་མ་བཏགས་ན་ལབ་ས་གཅིག་རང་རེད་དོ། དེ་ཡིན་པ་ཡིན་ཙང་དོན་གཅིག་ཡིན་ན་ཐ་དད་རེད་ཟེར་ལབ། སོ་སོ་བ་རེད་ཟེར་ལབ། བསྟན་འཛིན་རྒྱ་མཚོ་དང་སྐྱབས་མགོན་རིན་པོ་ཆེ་གཉིས་སོ་སོ་བ་རེད་ཟེར་ལབ། ཐ་དད་རེད་ཟེར། ཁ་ཁ་རོ། དེ་ཚིག་གཉིས་དེ་ཁ་ཁ་ཡོང་འདུག་ཁ་ཁ་གོ་འདུག་ང་ཚོ་གི། འོ་དེ་ཧ་གོ་སོང་། སོ་སོ་མ་ཡིན་པའི་གི་ཆོས་དེ་གཅིག་གི་མཚན་ཉིད། ད་སོ་སོ་མ་ཡིན་པའི་གི་ཆོས་དེ་གཅིག་གི་མཚན་ཉིད་ཟེར་ན་ག་འདྲ་བཞག་ཟེར་ན། ད་རྒྱལ་བ་རིན་པོ་ཆེ་རེད། རྒྱལ་བ་རིན་པོ་ཆེ། རྒྱལ་བ་རིན་པོ་ཆེ་ལབ་བསྡད་པ་ཡིན་ན་ཚིག་ཡང་གཅིག་པ་རེད། དོན་ཡང་གཅིག་པ་རེད་རོ། ལོགས་ཀ་ཅིག་ཡོད་མ་རེད། ད་རྒྱལ་བ་རིན་པོ་ཆེ། རྒྱལ་བ་རིན་པོ་ཆེ་ལབ་བསྡད་པ་ཡིན་ན་རོ་ཡ། བུམ་པ། བུམ་པ་ལབ་བསྡད་པ་ཡིན་ན་ཁ་ཡོད་མ་རེད། ད་ཁོ་དོན་ཡང་གཅིག་རེད། ཚིག་ཡང་གཅིག་རེད། གཅིག་རང་རེད་ལབ། ད་ལྟ་གཅིག་ཟེར་དུས་ཚིག་དང་དོན་གཉིས་ཀ་གཅིག་ཡིན་དགོས་རེད་ལབ། རྒྱལ་བ་རིན་པོ་ཆེ་ལ། སྐྱབས་མགོན་རིན་པོ་ཆེ་ལབ་པ་ཡིན་ན་ཐ་དད་རེད་ལབ། དེ་གཉིས། སྐྱབས་མགོན་རིན་པོ་ཆེ་ཟེར་བ་དེ་དང་རྒྱལ་བ་རིན་པོ་ཆེ་ཟེར་བ་དེ་གཉིས་ཐ་དད་རེད་ལབ། ཐ་དད་རེད་བ། ཁ་ཁ་གོ་འདུག་ཨམ་ཅོག་ནང་ལ་ཁ་ཁ་གོ་འདུག་དོན་གཅིག་རེད་ལབ། དོན་དག་གཅིག་རེད། ཏཱ་ལའི་བླ་མ་རང་ལ་གོ་དགོས་རེད་ལབ། དོན་དག་རྒན་ལགས་ཡང་ད་གཅིག་དང་ཐ་དད་ལབ་ཡ་དེ་བསམ་བློ་བཏང་སྟངས་དེ། གཅིག་དེ་ལ་ཚིག་དང་དོན་དག་ཚང་མ་གཅིག་པ་བྱས། ཐ་དད་དེ་ལ་དོན་དག་གཅིག་པ་ཡིན་ན་ཡང་ཚིག་འདྲ་མི་འདྲ་ལབ་ཀྱི་འདུག་ན་ཐ་དད་ལབ་ཡ་ཡོད་རེད་ལབ་པ་ར། ད་ཡིན་ནའི་འདི་ནང་ལ་ད་འདི་སྐད་ཆ་ཁས་བཤད་ཡོད་མ་ར། ད་ང་ཚོ་ངོ་བོ་གཅིག་དང་ངོ་བོ་ཐ་དད་ལབ་ཡ་དང་ཡང་ལྡོག་པ་གཅིག་དང་ལྡོག་པ་ཐ་དད་ལབ་ཡ་ཞིག་འདུག་ཨ། དེ་སྐད་ཆ་བཤད་ཡོད་མ་རེད་ད་ལྟ་ན། ཨ་ལ། ད་བསམ་བློ་ག་རེ་འཁྱེར་བ་ཟེར་ན་གཅིག་དང་ཐ་དད་ག་དེ་གཅིག་པོ་བྱས། ཨ་ནི་སོ་སོ་བ་ལབ་དེ་ག་འདྲས་སོ་སོ་ལབ་པར་སོ་སོ་བ་མ་ཡིན་པའི་ཆོས་དེ། སོ་སོ་བ་ཟེར་དུས་ཁ་ཁ་ལ་ཁ་ཁ། ཨ་ལས་སོ་སོ་བ་ལབ་ན་ཁ་ཁ་ལབ་པ་རེད། ཁ་ཁ་རེད། ཨོ་འདི་ལབ་མི་འདོད། ཆོས་དང་འཇིག་རྟེན་ཁ་ཁ་སོ་སོ་ཡིན་ལབ་མི་འདོད། ག་རེ་ཟེར་ད་འཇིག་རྟེན་སྐད་ཆ་ནང་ལ་ངེད་ཚོ་དེ་འདྲའི་ནང་དུ་ཆོས་དང་འཇིག་རྟེན་ཁ་ཁ་སོ་སོ་ཡིན་ལབ་དང་དེ་གཅིག་པ་རེད། ཁ་ཁ་ལབ་པ་དང་སོ་སོ་ལབ་པ་གཅིག་པ་གཅིག་རྐྱང་རེད། ཁ་ཁ་དང་སོ་སོ་ཨ་ལས་ལོས། གཅིག་པ་སོ་སོ་ཟེར་བ་དེ་དང་ཁ་ཁ་ཟེར་བ་དེ་གཅིག་པ་གཅིག་རྐྱང་རེད། ཁོ་ཚིག་ལབ་ཐོག་ཁ་ཁ་ཅིག་རེད་མ་གཏོགས་པ་ལ། འདི་བྱེད་འོང་དུས་ད་དེ་རྒྱལ་བ་རིན་པོ་ཆེ་ཟེར་བ་དེ་དང་ཏཱ་ལའི་བླ་མ་ཟེར་བ་དེ་གཉིས་སོ་སོ་བ་རེད་ལབ་རེད། སོ་སོ་ཡིན་པའི་རྒྱུ་མཚན་དེ་རྒྱལ་བ་རིན་པོ་ཆེ་ཟེར་བ་དེ་དང་ཏཱ་ལའི་བླ་མ་ཟེར་བ་དེ་གཉིས་ལབ་ཡོང་དུས་ཨམ་ཅོག་ནང་ལ་ཁ་ཁ་ཅིག་གོ་འདུག་ཨ་ཟེར་ལབ་རེད། ཁ་ཁ་གོ་འདུག་ཁ་ཁ་གོ་ཡོད་པ་ཡིན་ཙང་སོ་སོ་གོ་རེད། སོ་སོ་གོ་ཡོད་པ་ཡིན་ཙང་ཐ་དད་རེད། ཁ་ཁ་རེད། ད་དོན་གཅིག་རེད་དང་མ་རེད་ཟེར་དུས་དེ་སྐད་ཆ་གཉིས་པ་སླེབས་ཡོད་རེད། ད་གཞི་ནས་སྐད་ཆ་གཉིས་པ་སླེབས་ཡོད་རེད། ད་ལྟ་དེ་གི་སྐད་ཆ་དེ་མ་རེད། སྐད་ཆ་གཉིས་པ་སླེབས་ཡོད་རེད། དོན་གཅིག་རེད་དང་མ་རེད་ཟེར་ན་དོན་གཅིག་རེད། རྒྱལ་བ་རིན་པོ་ཆེ་ལབ་ན་ཏཱ་ལའི་བླ་མ་ལབ་ཡོད་རེད། ཏཱ་ལའི་བླ་མ་ལབ་ན་རྒྱལ་བ་རིན་པོ་ཆེ་ལབ་ཡོད་རེད། དོན་གཅིག་རེད་ལབ་ཡོད་རེད། དེ་ནི་ལན་གཉིས་པ་རེད། ལན་གཉིས་པ་རྒྱག་ཡ་རེད་ད་དེ། དགེ་བཤེས་ལགས། དེ་ནས་སོ་སོ་དང་ཐ་དད་དོན་གཅིག་རེད། ཨོ། སོ་སོ་བ་དེ་སོ་སོ་བའི་ཆོས་ཐ་དད་ཀྱི་མཚན་ཉིད་ལབ་རོགས། དེ་སྒྲོན་པའི་ལབ་ཡ་ད་རོགས་རེད། ཐ་དད་ལབ་པ་དེ་དང་སོ་སོ་བ་ལབ་པ་གཅིག་པ་གཅིག་གྱུར་རེད། དེའི་མཚན་ཉིད་ལབ་དང་མཚན་ཉིད་ལབ་འོང་དུས་ཁོ་དེའི་དོན་དག་གཅིག་པ་གཅིག་གྱུར་རེད་ལབ་པ། ད་སོ་སོ་བ་ལབ་པ་དང་ཐ་དད་ལབ་པ་གཅིག་པ་གཅིག་གྱུར་རེད་ལབ་པ། དྲུག་པ་སོ་སོ་མ་ཡིན་པའི་གི་སོ་སོ་བ་མ་ཡིན་པའི་གི་ཆོས་ཟེར་ལབ་དང་། ད་སོ་སོ་བའི་ཆོས་དེ་ཐ་དད་མཚན་ཉིད་རེད། སོ་སོ་བ་མ་ཡིན་པའི་ཆོས་དེ་གཅིག་གི་མཚན་ཉིད། ཁོ་རང་གཉིས་ཨོ་པོ་ཛིཊ་ཆགས་རོ། སོ་སོ་བ་མ་ཡིན་པའི་གི་ཆོས་དེ་གཅིག་གི་མཚན་ཉིད། དཔེར་ན་བུམ་པ་ཟེར་བ། ད་བུམ་པ་ལབ་ན་གཅིག་རོ་རོ། ཁོ་སྒྲ་ཐ་དད་མི་འདུག་བུམ་པ་བུམ་པ་བུམ་པ་ལབ་ན་ག་ཚོད་ལབ་ན། སོ་སོ་བའི་ཆོས་དེ་ཐ་དད་ཀྱི་མཚན་ཉིད། དཔེར་ན་ཀ་བ་དང་བུམ་པ་གཉིས་ལྟ་བུ། ཀ་བ་དང་བུམ་པ་ལབ་ན་ཐ་དད་རེད་བ། ཨེ་རེད། སོ་སོ་བ་རེད་བ། དེ་གོ་བ་རག་སོང་། དེ་གོ་བ་གཅིག་རེད་རེད་བ། ཁོ་ག་རེ་ཟེར་ན། ང་ཚོ་ག་རེ་ཟེར་ན་འདས་པ་དང་མ་འོངས་པ་ཟེར་བ་དེ་གོ་བ་གཅིག་སྤྲད་རེད་རོ། ཚིག་ནང་ལ་ནམ་རྒྱུན་དཔེ་ཆའི་ནང་ལ་འདས་པ་དང་མ་འོངས་པ་ཟེར་ལབ་འདུག་ཟེར། དེ་ག་འདྲ་ཅིག་ལ་གོ་དགོས་ཟེར་ན་འདི་འདྲ་ཅིག་ལབ་དགོས་ད། ཡང་དཔེ་ཆའི་ནང་ལ་གཅིག་དང་ཐ་དད་ཟེར་བའི་སོ་ན་སོ་སོ་བ་དང་སོ་སོ་མ་ཡིན་པ་གཅིག་ལབ་འདུག་ཟེར། དེའི་གོ་བ་དེ་འདྲ་ཅིག་རེད་ད་ཟེར་གཅིག་ལབ་ཡོད་རེད་རོ། ཐ་དད་དང་ཐ་གཅིག་ཟེར་བ་ཅིག་ལབ་འདུག་འོ་དེའི་གོ་བ་དེ་འདྲ་ཅིག་རེད་ད་ཟེར་ལབ་ཡོད་རེད་རོ། ད་འདི་གང་ལྟར་ཆོས་ཚིག་གི་དཔེ་ཆའི་ནང་ལ་སླེབས་བསྡད་ཀྱང་ཚོ་ལབ་ཡོད་རེད་རོ། གང་ལྟར་ཆོས་ཚིག་ཚོ་ལབ་ཡོད་རེད། ད་དེ་གྲུབ་མཐའི་ནང་ལོགས་དེ་ལབ་ཡོད་རེད། དེ་ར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 ེ་ཧ་གོ་ན་ཡང་དཔེ་ཆ་དེ་གོ་བདེ་རུ་འགྲོ་འགྲོ་རོ། ད་ངོ་བོ་ཐ་དད་ལ་ལྡོག་པ་ཐ་དད་ཀྱིས་ཁྱབ་ཀྱང་རེད། ད་གིན་དེ་ཁྱེད་ལབ་ཡག་དེ་སློབ་ཚན་གཉིས་པ་སླེབས་པ་རེད་རོ། ངོ་བོ་ཐ་དད་ཟེར་ན་དེ་རེད་རོ། ཀ་བ་དང་བུམ་པ་གཉིས་དེ་རྦད་དེ་ལོགས་ཀ་རེད་བ། རེད་མ་རེད། མི་དང་བ་ཕྱུགས་གཉིས་དེ་ངོ་བོ་རྦད་དེ་ལོགས་ཀ་རེད་བ། ངོ་བོ་དེ་རྦད་དེ་ལོགས་ཀ་རེད་བ། ཨ་ནི་ངོ་བོ་ཐ་དད་ཡིན་ན། ལྡོག་པ་དེ་ཐ་དད་ཡིན་དགོས་རེད་ཟེར་བ་དེ་ཡིན་པ་རེད་གོ་རོ། ག་རེ་ཟེར་ན། མི་དང་བ་ཕྱུགས་གཉིས་དེ་ངོ་བོ་རྦད་དེ་ལོགས་ཀ་རེད། ལྡོག་པ་ཟེར་ལབ་འོང་དུས་དོན་དག་རྦད་དེ་ལོགས་ཀ་ཆགས་འགྲོ་རེད་རོ། ངོ་བོ་རྦད་དེ་ལོགས་ཀ་ཡིན་ན་དོན་དག་ལོགས་ཀ་ཆགས་འགྲོ་རེད་ཟེར། ལྡོག་པ་ཟེར་བ་དེ་དོན་དག་ལབ་རོ། ད་ག་རེ་ཟེར་ན། ལྡོག་པ་ཟེར་དུས་མིང་ཁ་ཁ་ཆགས་འགྲོ་རེད་ཟེར་ལབ་རོ། ངོ་བོ་ཁ་ཁ་ཡིན་ན་མིང་ཁ་ཁ་ཆགས་འགྲོ་རེད་ཟེར། དེ་ཆགས་ཡ་ཡིན་རོ། མི་དང་བ་ཕྱུགས་ལབ་པ་ཡིན་ན། ངོ་བོ་རྦད་དེ་ལོགས་ཀ་རོ། དོན་དག་རྦད་དེ་ལོགས་ཀ་རོ། མིང་ལོགས་ཀ་ཆགས་རོ། ད་དེ་མིང་ལོགས་ཀ་ཆགས་རོ། བ་ཕྱུགས་ཟེར་བ་དེ་མི་ཟེར་བ་དེ་ངོ་བོ་རྦད་དེ་ལོགས་ཀ་ཡིན་པ་ཡིན་ཙང་མིང་ཡང་ཁ་ཁ་ཆགས་འགྲོ་རེད། མིང་ཡང་ཁ་ཁ་ཆགས་འགྲོ་རེད། རོ། ཨ་ནི་ངོ་བོ་ཐ་དད་ཡིན་ན་ལྡོག་པ་ཐ་དད་ཡིན་པས་ཁྱབ་ཀྱི་རེད། ག་རེ་ཟེར་ན། ངོ་བོ་རྦད་དེ་ལོགས་ཀ་ཡིན་ན་མིང་ཁ་ཁ་ཡིན་པས་ཁྱབ་ཀྱི་རེད། མིང་ཁ་ཁ་རེད་འགྲོ་རེད། ལྡོག་པ་ཐ་དད་ལ་ངོ་བོ་ཐ་དད་ཀྱིས་མ་ཁྱབ་སྟེ། མིང་ཁ་ཁ་ཡོད་པ་ཡིན་ན་དོན་དག་ཁ་ཁ་ཡིན་པའི་ངེས་པ་ཡོད་མ་རེད་ད་ཟེར། སུ་བཞག་ཡ། ཅེས་ཞོག་ངོ་བོ་ཐ་དད་ཡིན་ལ། ལྡོག་པ་ཐ་དད་ཡིན་ལ་ངོ་བོ་ཐ་དད་མ་ཡིན་པ་ཡ་ཅེས་ཞོག་ངོ་བོ་ཟེར་དུས་དོན་དག་ལབ་ར། དོན་དག་རྦད་དེ་དོན་དག་ཟེར་ལབ་ར། ངོ་བོ་ཟེར་ལབ་འོང་དུས་ལྡོག་པ་ཟེར་བ་དེ་མིང་ཟེར་ལབ་ར། མིང་། ཨ་ནི་ལྡོག་པ་ཐ་དད་ཡིན་ལ་ངོ་བོ་ཐ་དད་མ་ཡིན་པ་ཁ་བཞག་མིང་ཁ་ཁ་ཡིན་ལ་དོན་དག་ཁ་ཁ་མ་ཡིན་པ། ཆུ་དང་ཝ་ཊར་ལ་དེ་རེད། ད་རོ་རེད། ད་རོ་རེད། མིང་གཉིས་ལས། གསུངས་ད་གེ་ལ། འོ་དེ་རེད། ཆུ་དང་ཝ་ཊར་ཟེར་བ་དེ་དོན་དག་གཅིག་རང་རེད། ཆུ་ཁྱེར་ཤིག་ལབ་ན་ཝ་ཊར་ཁྱེར་ཡོང་རེད། ཝ་ཊར་ཁྱེར་ཤིག་ལབ་ན་ཝ་ཊར་ཁྱེར་ཡོང་རེད། དེ་མ་གཏོགས་ཁྱེར་ཡ་རག་མ་རེད། ཁོ་དོན་དག་དེ་མ་གཏོགས་ཁྱེར་ཡ་རག་མ་རེད། ཨ་ནི་ལྡོག་པ་ཟེར་ལབ་འོང་དུས་མིང་ཁ་ཁ་རེད། ག་རེ་ཟེར་ན། ཆུ་ཤེས་མཁན་དེ་ཚོ་གིས་ཝ་ཊར་ཤེས་མི་འདུག་ང་ཚོ་བོད་པ་དེ་ཚོ་གིས་དབྱིན་ཇི་སྐད་མ་སྦྱོང་ན་ཧ་གོ་མི་འདུག་ཝ་ཊར་ཁྱེར་ཤིག་ལབ་ན་ཨ་ཨ་ལབ་ར། ང་ཚོ་མགོ་མ་དེ་བྱེད་རེད། ང་ཚོ་རྩ་བ་སླེབས་འོང་དུས་ཉི་མ་གཅིག་ལ་ང་ཚོ་དགེ་རྒན་གཅིག་ས་ལ་དེ་བྱས་སོང་། ཨ་ནི། མོག་མོག་རྒྱག་སོང་། ང་ཚོ་མོག་མོག་རྒྱག་ད་མོག་མོག་རྒྱག་ང་ཚོ་བོད་ལ་རྩ་བ་སླེབས་དེ་ཅོ་ཁ་ཤས་བྱོས་ར། ཨ་ནི་མོག་མོག་རྒྱག་དེ། མོག་མོག་རྒྱག་ཡིན། རྒྱག་རྩ་བའི་ཤུགས་ལ་དེའི་ནང་དེ་ནས་ལས་གླ་སྐད་དེ་དེ་ལ་སོང་། མ་ཅོ་ཕྱི་ལོགས་དེ་བ་འབོག་རེ་རྒྱུག་དེ་ཁྱེར་ཤོག་འབོག་རེ་རྒྱུག་དེ་ཁྱེར་ཤོག་ད་ལ་སོང་། འབོག་རེ་རྒྱུག་དེ་ཁྱེར་ཤོག་ད་ལ་སོང་། ད་ཁོ་གིས་འབོག་རེ་ཟེར་དུས་ག་རེ་ལག་ཕུག་མ་སོང་ཡ། གན་ལ་ཡ་ལག་ཕུག་མ་སོང་། ཨང་ཟེར་འགྲོ་སོང་པ། འདི་མི་འདོད་གི་ཚོ། ཧ་ཡང་བཙོང་མ་ཚོ་ཟེར་སུབ་ཡོད། འདི་འདྲ་ཅིག་ཁས་ལེན་ཐུབ། དེ་དང་ཞིག་རེད། ག་རེ་ཟེར་ན། ད་ཁོ་ག་གོ་ཡོད་པ་རོ། ག་ལ་འོ། འབོག་རེ་ཟེར་དུས་ག་ལ་འོ། ཨ་དེ་བྱས་ངེད་ཚོ་ཡིན་ན། རྩ་རེ་ལབ་རེད། བོད་ནང་ལོགས་ཡིན་ན་རྩ་རེ་ལབ་རེད། རྩ་ལ་བཞག་རྒྱུ་རོ། རྩ་ལ་བཞག་རྒྱུ་ཡིན་པ་རྩ་རེ་ཟེར་བ། རྩ་རེ་ཟེར་བ་དང་འབོག་རེ་ཟེར་བ་དེ་དོན་དག་གཅིག་པ་གཅིག་གྱུར་རེད་དེ་ཡོད་རེད། ལྡོག་པ་ཐ་དད་རེད་དེ་ཡོད་རེད། ལྡོག་པ་ཐ་དད་ཡིན་དུས་གཅིག་ཧ་གོ་དང་གཅིག་ཧ་གོ་མི་འདུག་གཅིག་ཧ་གོ་མི་འདུག་སྔོན་མ་དེ་འདྲ་ཅིག་བྱས་རེད་ཡོང་། སེ་ར་དགོན་པ་ལ་ངེད་ཚོ་བོད་ལ་གསར་འབྱོར་གྱི་གསར་འབྱོར་དེ་ཚོ་ཕེབས་ཡས་ལ་ད་ངེད་ཚོ་གསར་འབྱོར་སླེབས་འོང་དུས། བོད་ཕྱོགས་ཀྱི་སྣེ་ལེན་ཁང་གི་ཁ་ཐུག་རྡ་རམ་ས་ལ་གཏོང་མ་རེད། པེ་ཤག་དེ་འདྲའི་འགྲོ་སོང་གཏོང་མ་ཐུབ་ཀྱི་ཁ་ཐུག་ལྷོ་ཕྱོགས་གཏོང་བཞག་རེད་ངེད་ཚོ། རྒྱལ་བ་རིན་པོ་ཆེ་དགུན་ཁ་ཕེབས་ཡོད་ཟེར་ཟླ་རྗེས་མ་ཕེབས་ཡོད་ཟེར་དེ་འདྲའི་འདྲ་བོ་བྱས་ལབ་ངེད་ཚོ་ཚོ་གཏོང་བཞག་རེད། ངེད་ཚོ་ཚོ་སླེབས། རྒྱལ་བ་རིན་པོ་ཆེ་ཕེབས་འདུག་ཕེབས་འདུག་ཕེབས་ལ། ཨ་ནི་སྐྱབས་མགོན་རིན་པོ་ཆེ་ཕེབས་སོང་། སྐྱབས་མགོན་རིན་པོ་ཆེ་ཕེབས་སོང་ལབ་འདུག་སྐྱབས་མགོན་རིན་པོ་ཆེ་ཕེབས་སོང་ལབ་དུས་ད་མི་དེ་ཚོ་ཞེ་པོ་རྒྱག་གིན་འདུག་ད་ཅིག་སྐྱབས་མགོན་རིན་པོ་ཆེ་ཟེར་ཡ་དེ་རྒྱལ་བ་རིན་པོ་ཆེ་འདྲ་བོ་ཞེ་པོ་ཅིག་འདུག་ལབ་འདུག་ཁོ་བོད་ནང་ལ་ལབ་ཟེར་དུས་རྒྱལ་བ་རིན་པོ་ཆེ་ལབ་འདུག་ཡོད་རང་ག་ཚོ། དེར་སླེབས་དུས་སྐྱབས་མགོན་རིན་པོ་ཆེ་ལབ་འདུག་སྐྱབས་མགོན་རིན་པོ་ཆེ་ལབ་དུས་ཅི་ཧ་གོ་གི་འདུག་འོ་དེ་རེད། ལྡོག་པ་ཐ་དད་རེད་དེ་ཡོད་རེད། གཅིག་ཤེས་ན་གཅིག་ཤེས་གི་མི་འདུག་དོན་དག་གཅིག་རེད་དེ་ཡོད་རེད། རྒྱལ་བ་རིན་པོ་ཆེ་ཟེར་ན་སྐྱབས་མགོན་རིན་པོ་ཆེ་གོ་གི་ཡོད་རེད། སྐྱབས་མགོན་རིན་པོ་ཆེ་ལབ་ན་རྒྱལ་བ་རིན་པོ་ཆེ་གོ་གི་ཡོད་རེད། དོན་དག་གཅིག་རེད་དེ་ཡོད་རེད། ཡིན་ན་ལྡོག་པ་ཐ་དད་རེད། མིང་ཁ་ཁ་ཡིན་པ་ཡིན་ཙང་གཅིག་ཧ་གོ་ན་གཅིག་ཧ་གོ་གི་མི་འདུག་འོ་དེ་ལབ་ཡོད་ད། རྒན་ལགས། ད་འདི་རྒན་ལགས་ཀྱི་དཔེ་མཚོན་འདི་ཉིད་ལ་སྦོག་རའི་ཁིས་ལབ་ཡ་དེ་ཚོ་ལྡོག་པ་ཐ་དད་ཡིན་པའི་རྒྱུ་མཚན་འདི་གང་ཟག་འདི་གི་སྦོག་ར་འདི་མགོ་ཚོས་ཀྱི་མེད་ཙང་། ལ་ད་དེ་ད་སྐྱབས་མགོན་རིན་པོ་ཆེ་ལབ་ནས་ད་འདི་ཧ་གོ་གི་མེད་ཙང་ར། ད་དཔེ་ཆ་བཞག་ན་ང་འདྲ་བོ་ཅིག་ཡིན་པ་ཆ་བཞག་ངེད་ཀྱི་རྒྱལ་བ་རིན་པོ་ཆེ་དང་སྐྱབས་མགོན་རིན་པོ་ཆེ་གཉིས་ཆ་ཧ་གོ་གི་ཡོད་ན། ཨ་ནི་ང་ལ་འདི་ཐ་དད་ཆགས་ཡོད་མ་རེད་བ། ཐ་དད་རེད། ཁྱོད་རང་ལ་སྒྲ་ཐ་དད་གོ་གི་འདུག་ཟེར་ལབ། ཨ་མཆོག་ནང་ལ་སྒྲ་ཐ་དད་གོ་གི་འདུག་ཟེར། ཐ་དད་རེད་ཟེར་ལབ། ད་དེ་ང་རང་སྔོན་མ་གོ་རྒྱུ་སེམས་པ་ལ་ཤར་བསྡད་དེ་ངོ་བོ་གཅིག་ངོ་བོ་དང་ལྡོག་པ་ལབ་དེ་ག་འདྲས་རང་ཅིག་སེམས་པ་ལ་ཤར་གྱི་འདུག་ཟེར་ན་ར། ངོ་བོ་ལབ་ན་ང་ཚོ་མཛུ་གུ་བཙུགས་དུས་ཙམ་པ་ལ་ཕར་ཕྱོགས་མཛུ་གུ་བཙུགས་དུས་ཙམ་པ་ལ་གཅིག་ལ་མཛུ་གུ་བཙུགས་ཡ་མེད་ན། ཨ་ནི་ངོ་བོ་གཅིག་ཆགས་ཀྱི་རེད་ཟེར་ན། གལ་སྲིད་མཛུ་གུ་བཙུགས་དུས་ཙམ་པ་ལ་ད་དཔེ་ཆ་བཞག་ན་ད་བུམ་པ་ཀ་བ་དང་བུམ་པ་ལ་ར། ཀ་བ་བུམ་པ་དེ་ད་100%ངོ་བོ་ཐ་དད་ཆགས་འགྲོ་ར། ག་ཅི་ཟེར་ན་ངས་མཛུ་གུ་བཙུགས་དུས་ཀ་བ་ཁ་ཁ་རེད། བུམ་པ་ཁ་ཁ་ར། འདི་ད་ནི་ལྡོག་པ་དེ་ཁོ་ཚོ་གི་བསམ་བློ་འཁོར་དུས་ཙམ་པ་ལ་ངས་ཀྱི་ཚིག་ཆུ་དང་ཝ་ཊར་ལབ་ན་གི་ཚིག་གཉིས་བེད་སྤྱོད་བཏང་སྟེ་ལྡོག་པ་དེ་ངས་བསམ་བློ་འཁོར་དུས་ཙམ་པ་ལ་བསམ་བློ་ལ་གཅིག་མ་གླིང་མ་ར། ཝ་ཊར་ལབ་ནས་ཆུ་ལབ་ནས་གི་ཆུ་གཅིག་མ་ཤེས་སེམས་པར་གླིང་མ་ར། འདི་ལ་ཡང་ལྡོག་པ་གཅིག་ལབ་གི་མ་རེད། ང་རང་སེམས་པ་ལ་སྔོན་མ་གོ་ཡ་དང་བློ་ལ་ཤར་ཡ་དེ་བསམ་བློ་བཏང་སྟངས་དེ་དེ་འདྲ་རེད་ཤག་ངོ་བོ་དེ་ཕར་མཛུ་གུ་བཙུགས་བྱས་གཅིག་དང་ཐ་དད་གཅིག་ག་བར་མཛུ་གུ་བཙུགས་ས་གཅིག་ཡིན་ན་ངོ་བོ་གཅིག་ཆགས་ཀྱི་ཡོད་རེད་ཟེར། ཨ་ནི་ལྡོག་པ་དེ་སེམས་པ་ནང་ལ་ཚིག་དེ་ལབ་དུས་ཙམ་པ་ལ་བསམ་བློ་ལ་གཅིག་མ་ཞིག་འཁོར་གྱི་མི་འདུག་ན་ཨ་ནི་ལྡོག་པ་ཁ་ལ་བསམ་བློ་ལ་ཁ་ཁ་འཁོར་ན་ལྡོག་པ་ཐ་དད་ལ། ཨ་ནི་དེ་ཏག་ཏག་བསྡད་ཡོད་ས་མ་རེད་པས། ཏག་ཏག་བསྡད་འདུག་ཁྱོད་རང་ཏག་ཏག་བསྡད་པ་ཁྱོད་རང་ཧ་མ་གོ་རེད་པ། ད་ཏག་ཏག་བསྡད་འདུག་ང་ད་ནི་རྒན་ལགས་ཀྱི་ལྡོག་པ་ཐ་དད་རེད་ལབ་སོང་། ངེད་ཀྱི་ལྡོག་པ་ཐ་དད་མཐོང་གི་མ་རེད། ད་ངས་གལ་སྲིད་ཆུ་དང་ཝ་ཊར་ལབ་ན། དེ་རེད་བ། ཁྱོད་རང་ག་རེ་ཟེར་ན། མི་གཅིག་ལ་ལབ་ཡོད་མ་རེད་ད། མི་གཅིག་ལ་ལབ་ཡོད་མ་རེད་ད། ཤེས་བསྡད་མཁན་དང་མ་ཤེས་པའི་སྐད་ཆ་ཡོད་མ་རེད། མཛུབ་བཙུགས་ཡོང་དུས་ཁ་ཁ་མཛུབ་བཙུགས་ས་འདུག་ན། ངོ་བོ་ཐ་དད་རེད། ཀ་བ་དང་བུམ་པ་ལྟ་བུ་རེད། རྟ་དང་བ་ཕྱུགས་ལྟ་བུ་རེད། ངོ་བོ་ཐ་དད་རེད། ག་རེ་ཟེར་ན་མཛུབ་བཙུགས་ས་ཁ་ཁ་འདུག་ཨ། ལྡོག་པ་ཐ་དད། དཔེར་ན་རྒྱལ་བ་རིན་པོ་ཆེ་དང་ཏཱ་ལའི་བླ་མ་ཟེར་ལབ་ཡོང་དུས་ལྡོག་པ་ཐ་དད་རེད། ག་རེ་ཡིན་པའི་གི་རྒྱུ་མཚན་ག་རེ་ཟེར་ན། གཅིག་ཧ་གོ་ན་གཅིག་ཧ་གོ་བའི་ཁྱབ་མི་འདུག་གཅིག་ཧ་གོ་ན་གཅིག་ཧ་གོ་བའི་ཁྱབ་མི་འདུག་ལྡོག་པ་ཐ་དད་རེད་ཁོ་གཉིས། ངོ་བོ་གཅིག་རེད་ཟེར་མཛུབ་བཙུགས་ས་རྒྱལ་བ་རིན་པོ་ཆེ་མ་གཏོགས་ཡོད་མ་རེད། ལྡོག་པ་གཅིག་ཡིན་ན། གཅིག་ཧ་གོ་ན་གཅིག་ཧ་གོ་བའི་ཁྱབ་པ་དགོས་རེད། ད་ཧ་གོ་བའི་ཁྱབ་པ་མི་འདུག་ཟེར། ག་རེ་ཟེར་ན་མི་ཁ་ཤས་ཀྱིས་རྒྱལ་བ་རིན་པོ་ཆེ་དང་ད་ན་དེ་ད་སྐྱབས་མགོན་རིན་པོ་ཆེ་དང་ཏཱ་ལའི་བླ་མ་དེ་རྒྱལ་བ་རིན་པོ་ཆེ་འདྲ་བོ་ཞིག་འདུག་ཟེར་ལབ་རེད་དེ། ག་རེ་ཟེར་ན་གཅིག་ཧ་གོ་ན་གཅིག་ཧ་གོ་བའི་ཁྱབ་མི་འདུག་ཟེར། ཨ་ནི་རྒན་ལགས་ཀྱི་དཔེ་མཚོན་འདི་ལ་ད་ལྡོག་པ་གཅིག་དང་གཅིག་ཡོད་ས་མ་རེད་ནི། ལྡོག་པ་གཅིག་ལ་གཅིག་ལྡོག་པ་ཐ་དད་རེད། ལྡོག་པ་གཅིག་ཡོད་ཀྱི་ཡོད་རེད། ཡོད་རེད་ཡོད་རེད། བུམ་པ། ཨ་ལས་ཚིག་གཅིག་བེད་སྤྱོད་བཏང་ན་ད་ལྡོག་པ་གཅིག་གཅིག་མ་ཞིག་ཡོད་མ་རེད། ཚིག་གཅིག་བེད་སྤྱོད་བཏང་ན། དེ་ལ་སྡེ་ཚན་གསུམ་བརྩི་བ་རེད། ལྡོག་པ་གཅིག་ལྡོག་པ་ཐ་དད། ངོ་བོ་ཐ་དད། དེ་ལ་སྡེ་ཚན་གསུམ་རེད། ལྡོག་པ་གཅིག་ལྡོག་པ་ཐ་དད། ངོ་བོ་ཐ་དད། དེ་གསུམ་ནང་ལ་ལྡོག་པ་གཅིག་ལབ་ས་གཅིག་མ་གཏོགས་གཉིས་བརྩི་ས་ཡོད་མ་རེད། གཉིས་བསམ་བློ་གཏོང་ས་ན་ནོར་སྐྱོན་ཆགས་ས་རེད། དེ་ལ་དུ་ཙམ་པ་ལ་ལྡོག་པ་གཅིག་ནང་ལ་ར། ཚིག་གཅིག་མ་ཞིག་ལས་མི་འདུག་ཨ། ཚིག་གཅིག་མ་གཏོགས་ཆོག་མ་རེད་ད། ལྡོག་པ་ཐ་དད། ཨ་ལས་ལགས་སོ། ལྡོག་པ་ཐ་དད་ལ་ཚིག་གཉིས་ཡོད་ལབ་དགོས་རེད། ད་དེ་རེད་ད། དགེ་བཤེས་ལགས་ཡང་བུམ་པ་ལ་དབྱིན་ཇི་སྐད་ནས་གང་ལབ་ཡོད་ན་ཡང་ལྡོག་པ་གཉིས་ཆགས་མ་ར། དབྱིན་ཇི་སྐད་ནས་བུམ་པ་ལ་དེ་ལབ་ན་ང་ད་ག་ལབ་ཡོད་མ་ཧ་མེད། ཡིན་ནའི་གཅིག་ཡོད་ན་ཚིག་ཡོད་ན། Vase ལ་ vase། Vase སོང་vase འགྲོ། ཨ་ནི་ལྡོག་པ་གཉིས་ཆགས་མ་ར། Vase དང་བུམ་པ་གཉིས། ཆགས་རེད། ཡིན་ནའི་ངོ་བོ་གཅིག་ར། དེར་དེར་དེར། ད་ཨེ་འདྲས་རེད་ད། ལབ་ཡག་དེ་ག་ལབ་རེད་ཟེར་ན། འཇིག་རྟེན་འདིའི་སྟེང་ལ་ཡོད་ཅོག་མེད་ཅོག་གང་ག་ཡོང་ན་ལྡོག་པ་གཅིག་རེད་ཟེར། དེ་རེད་མི་འདུག་ན་ངོ་བོ་གཅིག་ལ་ལྡོག་པ་ཐ་དད་རེད་ཟེར། དེ་རེད་མི་འདུག་ན་ངོ་བོ་ཐ་དད་རེད། དེའི་བཟོ་མ་ཡིན་པ་ཅིག་ཡོད་མ་རེད་ཟེར་ལབ་པ་ད། ཁོ་ག་རེ་ཟེར་ན། གཉིས་ལོགས་ཀར་གྱི་བཞག་ནས་ཡིན་གཅིག་མིན་གཉིས་བརྩི་དགོས་ཡ་ཡོད་མ་རེད། འཇིག་རྟེན་འདིའི་ནང་ལ་ཡོད་ཅོག་མེད་ཅོག་གང་ག་ཡོང་ན་ལྡོག་པ་གཅིག་རེད། ལྡོག་པ་གཅིག་ཟེར་ལབ་དུས་བུམ་པ་གཅིག་པུ་ལབ་པ་ཡིན་ན་ཁོ་གཅིག་རོགས་རོགས་ལྡོག་པ་གཅིག་རེད། ཀ་བ་ལབ་ན་ཁོ་རང་ཁོ་རང་གཅིག་གཅིག་པུ་རོགས། མེ་ལབ་ན་ཁོ་རང་གཅིག་གཅིག་པུ་རོགས། ད་དེ་རེད་མི་འདུག་ན། ངོ་བོ་གཅིག་ལ་ལྡོག་པ་ཐ་དད་རེ་གཅིག་ཡོད་རེད་ཟེར། ག་འདྲ་ཆགས་ཟེར་ན། ཏཱ་ལའི་བླ་མ་སྐྱབས་མགོན་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་ལབ་པ་ཡིན་ན། དེའི་གི་ཐ་སྙད་དེ་ཚོ་གང་ག་ངོ་བོ་རྒྱལ་བ་རིན་པོ་ཆེ་ལ་མཛུབ་བཙུགས་ས་རེད་དེ། ལྡོག་པ་ཐ་དད་རེད་ད། སྡེ་ཚན་གཅིག་བཞག་རེད། ད་དེའི་གཉིས་ཁོངས་གཏོགས་གང་ཡོད་རེད་མི་འདུག་ན། ད་ངོ་བོ་ཐ་དད་མ་གཏོགས་འགྲོ་ས་ཡོད་མ་རེད། རྟ་དང་བ་ཕྱུགས། ར་དང་ལུག་མི་དང་ཁྱི་ཟེར་བའི་སོགས་ནས་ལབ་ཡོང་ན། ད་ངོ་བོ་ཐ་དད་རེད། ད་དེ་མ་ཡིན་པའི་ད་ཁྱོན་ནས་ཡོད་མ་རེད་ཟེར་ལབ། འཇིག་རྟེན་འདིའི་སྟེང་ལ་ཡོད་པ་ཅིག་ཡིན་ན་དེའི་བཟོ་ཁོ་རང་ཡིན་དགོས་རེད་ཟེར་ལབ། ལབ་ཡ་དེ་ལབ་ཡོད་ད། ད་ངོ་བོ་ཐ་དད་ལྡོག་པ་གཅིག་ལ་ད་ཡོད་དགོས་རེད་ཟེར་མ་རེད། ངོ་བོ་གཅིག་ལ། ལྡོག་པ་ཐ་དད། དེ་ངོ་བོ་གཅིག་ལ་ལྡོག་པ་ཐ་དད། ངོ་བོ་གཅིག་ལ་ལྡོག་པ་ཐ་དད་ལ་ར་ཡོད་ལ་ར། ངོ་བོ་ཐ་དད་ལྡོག་པ་གཅིག་ད་དེ་ཡོད། དེ་ཡོད། ཡོད་མ་ར། དེ་ད་ལྟ་དེ་དེ་ལ་ལབ་དང་དེ། དེ་དེ་ལབ་དང་། ངོ་བོ་ཐ་དད་ལ་ལྡོག་པ་ཐ་དད་ཀྱིས་ཁྱབ་ལབ་དང་། ངོ་བོ་ཐ་དད་ལ་ལྡོག་པ་ཐ་དད་ཀྱིས་ཁྱབ། ཨ་ལས། ཨ་ལས་ལོས་ལོས་ལོས། ལྡོག་པ་ཐ་དད་ལ་ངོ་བོ་ཐ་དད་ཀྱིས་མ་ཁྱབ་ལབ་དང་དེ་དེ་ལ་དོ། ལྡོག་པ་ཐ་དད་ལ་ངོ་བོ་ཏཱ་ལའི་བླ་མ་དང་ཨ་ནི་འདི་ཚོ་བཞག་ཡོད་ད། ད་དེ་ཚོ་མ་གཏོགས་པ་ལ་ཆོས་ཡོད་མ་རེད་ལབ་ད། ཡོད་པ་ག་ན་དེ་ཚོ་ཁོ་རང་ཡིན་གྱི་རེད་ལབ་ད། འདིའི་ནང་ལོགས་ལ་ལབ་ཡ་དེ་ག་ལབ་ཟེར་ན། དང་པོ་དེ་ལ་འདི་ལབ་རོགས། ཡོད་པ་གང་ག་ལྐོག་གྱུར་དངོས་གྱུར་ཁོ་རང་ཡིན་དགོས་རེད་ལབ་རེད། སྡེ་ཚན་གཅིག་བཞག་ཡོད་པ་གང་ག་འདས་པ་དང་མ་འོངས་པ་དང་ད་ལྟ་བཟུང་པ་ཁོ་རང་ཡིན་དགོས་རེད། སྡེ་ཚན་གཅིག་བཞག་ཡོད་པ་གང་ག་ཨ་ནི་ངོ་བོ་གཅིག་ལ་ལྡོག་པ་ཐ་དད་དང་ཡང་ན་ལྡོག་པ་གཅིག་དང་ཡང་ན་ངོ་བོ་ཐ་དད་དེ་ཚོ་ཁོ་རང་ཡིན་དགོས་རེད་ལབ། སྡེ་ཚན་གཅིག་བཞག་རེད། དེ་འདྲའི་ཅོག་ཅོག་བརྩིགས་ཡོད། ད་མ་གང་ག་དེ་ལ་ཆོས་གང་ག་དེ་ལ་ཐ་སྙད་མང་པོ་ཅིག་བཏགས་འདུག་བ། དེ་ཚོ་གང་ག་དེ་ཚོ་ནང་ལ་བརྩི་དགོས་རེད་ལབ་ད། གོ་བ་རག་འདུག་རྒན་ལགས། ད་ལྟ་གཅིག་དང་ཐ་དད་དུ་དབྱེ་བ་དེ་ད་ལྟ་ངོ་བོ་གཅིག་ལ་ལྡོག་པ་ཐ་དད་དེ་བཞག་ཡོད་རེད། ཨོ་ད་ག་རེ་བཞག་དེ། ཨ་ནི་ཡུལ་གྱི། ངོ་བོ་གཅིག་ལ་ལྡོག་པ་ཐ་དད། གཅིག་དང་ཐ་དད་ཤེས་པ་ཟེར་བ་དེ་ནམ་རྒྱུན་དུ་དེ་ལ་ཤེས་རེད་རོ། གཅིག་དང་ཐ་དད་ཤེས་པ་ཟེར་བ་དེ། གཅིག་ཟེར་བ་དེ་ངོ་བོ་གཅིག་དེ་རང་ལ་བརྩི་རེད། ངོ་བོ་མ་རེད། ལྡོག་པ་གཅིག་དེ་ལ་བརྩི་རེད། ལྡོག་པ་གཅིག་དེ་ལ། གཅིག་གཅིག་ལ་མདོ་ནམ་རྒྱུན་གཅིག་གཅིག་ལ་ཡ་དེ་ལྡོག་པ་གཅིག་དེ་ལ་བརྩི་རེད། ཐ་དད་ཟེར་བ་དེ་ལྡོག་པ་ཐ་དད་དེ་ལ་བརྩི་རེད། ལྡོག་པ་གཅིག་ལྡོག་པ་ཐ་དད། འོ་དེ་གཉིས་ལ་བརྩི་ཤེས་རེད། ནམ་རྒྱུན་གཅིག་དང་ཐ་དད་ཟེར་བ་དེ་ལྡོག་པ་གཅིག་དང་ལྡོག་པ་ཐ་དད་དེ་ལ་བརྩི་ཤེས་རེད། ངོ་བོ་གཅིག་དང་ངོ་བོ་ཐ་དད་ལ། དེ་བརྩི་མ་རེད། གཙོ་ཆེ་ཤོས་ཀྱི་ནམ་རྒྱུན་གཅིག་དང་ཐ་དད་ཟེར་ཡོངས་གྲགས་ཀྱི་བརྩི་ཡོང་འདུག་དེ་བརྩི་དུས། ལྡོག་པ་གཅིག་དང་ལྡོག་པ་ཐ་དད་དེ་ལ་བརྩི་རེད། ད་ཡིན་ན། ཐ་དད་དེ་ལ་གཉིས་འདུག་ངོ་བོ་ཐ་དད་དང་ལྡོག་པ་ཐ་དད་གཉིས་འདུག་ཐ་དད་དེ་ལ་གཉིས་འདུག་ལྡོག་པ་ཐ་དད་ཡིན་མཁན་གཅིག་ངོ་བོ་ཐ་དད་ཡིན་མཁན་གཉིས་འདུག་ལྡོག་པ་ཐ་དད་ཡིན་མཁན། ལྡོག་པ་ཐ་དད་ཡིན་ལ་ངོ་བོ་ཐ་དད་མ་ཡིན་པ། ཏཱ་ལའི་བླ་མ། བསྟན་འཛིན་རྒྱ་མཚོ། རྒྱལ་བ་རིན་པོ་ཆེ་ཟེར་དེ་ཚོ། ལྡོག་པ་ཐ་དད་རེད་དེ་ངོ་བོ་ཐ་དད་མ་རེད་ཟེར་ལབ་འདུག་ད་ངོ་བོ་ཐ་དད་རེད་དེ་ངས་དེ་ལ་རྟ་དང་བ་ཕྱུགས་མི་དང་ཁྱི་ཟེར་དེ་ཚོ་བརྩི་འདུག་ཐ་དད་དེ་ན་གཉིས་ཤིག་རེད། ངོ་བོ་ཐ་དད་དང་ལྡོག་པ་ཐ་དད། ལྡོག་པ་ལབ་དེ་སྤྱིར་བཏང་གི་དོན་དག་ག་རེ་ལབ་རེད། ལྡོག་པ་ཟེར་བ་དེ། དེ་མ་ཡིན་པ་ལ་ལྡོག་པ་ཟེར་ལབ་རེད། ལྡོག་ཟེར་དུས་དེ་ནས་ལས་ཚུར་རི་ཁྲང་ནས་ཚུར་ལོག་འོང་ཆོག་ཅེས་ཨེ་འདྲས་ཀྱི་ལབ་པ་ཡིན་ན། ཤིང་སྡོང་ཟེར་ལབ་པ་ཡིན་ན། ཤིང་སྡོང་མ་ཡིན་པ་ལ་ཚུར་ལོག་ན་ཤིང་སྡོང་ཆགས་ཆོག་རེད་ཟེར་ལབ། མི་ཟེར་ལབ་ན་མི་མ་ཡིན་པ་ལ་ལོག་ན་མི་ཡིན་པ་ཆགས་ཆོག་རེད་ཟེར་ལབ། ལྡོག་ཟེར་དེ་དེར་ལ་ད་ད་ད་ན་རོ་ལྡོ་གི་ལྡོག་ཟེར་བ་དེ། གོ་ལྡོག་དེ་ལབ། ཨ་པོ་ཛིཊ་ལབ་ཀྱི་རེད་བ། ཨིན་ཇི་མ་རེད། རི་ཊརན་འགྲོ་ལབ་ཀྱི་རེད། རེད། ཕི་ནས་ཚུར་ལོག་དེ་ཆོག་གི། མི་ཡིན་ཟེར་ལབ་ན་མི་མ་ཡིན་པ་ལ་ལོག་ན་མི་ཆགས་ཆོག་རེད་ཟེར་ལབ། ཤིང་སྡོང་ཟེར་ལབ་ན་ཤིང་སྡོང་མ་ཡིན་པ་ལ་ལོག་ན་ཤིང་སྡོང་ཆགས་ཆོག་རེད་ཟེར་ལབ། འདི་བསམ་སྟངས་ག་འདྲ་ར་སེམས་པ་ལ་བཞག་པ་ནི་བསམ་ག་ཅི་ཟེར་ན། ངོ་བོ་ལབ་ཡ་དེ་རྟག་པ་ར། ཡུལ་ལ་ལྟ་ཡ་དང་ཡང་ལྡོག་པ་ལབ་ཡ་དེ་ཡུལ་ཅན་ལ་ལྟ་ཡ་གལ་ཆགས་པ་མ་རེད་བ། དེ་མ་རེད། དེ་མ་རེད། ཡུལ་དང་ཡུལ་ཅན་འབྲེལ་བ་ཅན་ད་ཡུལ་དང་ཡུལ་ཅན་གང་ག་ཚུད་དུ་ཡོད། འདི་ནི་ཆ་ཚང་ཚུད་དུ་ཡོད། ཡུལ་ཕྱོགས་གང་ག་ངོ་བོ་ཐ་དད་དོ། ལྡོག་པ་ཐ་དད། ཨ་ནི་ལྡོག་པ་གཅིག་ཟེར་འདི་ནི་ཚུད་དུ་ཡོད་གང་ག་ཡུལ་དང་ཡུལ་ཅན་ཡོངས་རྫོགས་པ་འདི་ཚུད་དུ་ཡོད། ད་འདི་ཀྱི་ངེད་ཚོ་མེ་སོ་རྒྱབ་པའི་སོང་འདྲ་བྱས་ནས་སྐྱ་ཤས་དང་མ་སྐྱ་ཤས་བཞག་ན་གྲ་སྒྲིག་བྱེད་ས་ཆོག་དེ། དཀའ་ལས་རྒྱབ་རྒྱབ་ས་ཆོག་དེ་ཤེས་ཤིག་གོ་རེད་ད། རྒན་ལགས། ད་གྲ་སྒྲིག་ཡག་པོ་ཞེ་དྲག་ད་བྱུང་མ་སྲིད་ན་ག་རེ་ཤེས་པ་འདི་མ་ཤེས་ཆོག་ཅིག་རེད་རེད་རེད། ཨ་ནི་ཐོག་མ་དགེ་བཤེས་ལགས་དང་ཆོས་གྲོགས་ཚང་མ་བཀྲ་ཤིས་བདེ་ལེགས་བྱེད་ར། ཨ་ནི་ད་ཁ་སང་སྔ་མའི་འཛིན་གྲྭ་འདི་ན་ག་རེ་ཤེས་པ་འདི་མ་བསྐྱར་བཤད་བྱེད་ཡ་བྱེད། ཨ་ནི་འདི་ནང་ལོགས་ལ་ད་ད་ལྟ་ང་ཚོ་མདོ་སྡེ་པའི་ལུགས་ཀྱི་འདོད་ཚུལ་འགྲོ་བསྡད་ཡོད་ར། མདོ་སྡེ་པའི་ལུགས་ལ་མཚན་ཉིད་དབྱེ་བ་སྒྲ་བཤད་འདོད་ཚུལ། འདོད་ཚུལ་ནང་ལོགས་ལ་ད་ལྟ་ཡུལ་དང་ཡུལ་ཅན་གྱི་འདོད་ཚུལ་འགྲོ་བསྡད་པ་བྱས། ཨ་ནི་ཡུལ་དང་ཡུལ་ཅན་གྱི་ནང་ལོགས་ནས་ཨ་ནི་ཐོག་མ་ཡུལ་ཅན་གྱི་མ་རེད། ཡུལ་གྱི་འདོད་ཚུལ་དེ་བྱས། ཨ་ནི་ཡུལ་གྱི་འདོད་ཚུལ་འདི་ལ་མ་འདྲ་དྲུག་གང་ལ་དབྱེ་བ་ཕྱེ་འདུག་དང་པོ་འདི་བདེན་པ་གཉིས་སུ་དབྱེ་བ་བྱས། ཀུན་རྫོབ་དང་དོན་དམ་གཉིས། དེ་ནས་རང་སྤྱི་གཉིས་སུ་དབྱེ་བ་རང་མཚན་དང་སྤྱི་མཚན། དེ་ནས་དགག་སྒྲུབ་གཉིས་སུ་དབྱེ་བ་དེ་མེད་དགག་དང་མ་ཡིན་དགག་བྱས། མངོན་ལྐོག་གཉིས་སུ་དབྱེ་བ་དེ་མངོན་གྱུར་དང་ལྐོག་གྱུར། ཨ་ནི་དུས་གསུམ་དུ་དབྱེ་བ་དེ་འདས་ད་ལྟ་མ་འོངས་པ་བྱས། ཨ་ནི་གཅིག་དང་ཐ་དད་དེ་ད་ལྟ་འགྲོ་བཞིན་པ་ལ། དེ་ནས་ཁ་སང་འཛིན་གྲྭ་བར་དུ་ང་ཚོ་ཕལ་ཆེར་མངོན་ལྐོག་གཉིས་སུ་དབྱེ་བ་དེ་ཁ་སང་འཛིན་གྲྭ་ནང་ལ་ཕྱིན་པ་རེད་ར། ཨ་ནི་འདི་ནང་ལོགས་ལ་ད་ཁ་སང་ང་ལ་ད་ཏིས་ག་རོ་དཀའ་ལས་ཁག་པོ་བྱུང་འདུག་འགོ་ཚུགས་ཡ་དེ་ཡིན་ནས་ད་ད་ལྟ་སླེབས་དུས་ག་ལ་མངོན་ལྐོག་གཉིས་སུ་དབྱེ་བ་དེ་ན། མངོན་སུམ་ཚད་མས་དངོས་སུ་རྟོགས་པ་འདི་མངོན་གྱུར་གྱི་མཚན་ཉིད་དང་། མངོན་སུམ་འདི་མངོན་སུམ་ཚད་མ་ལ་འདི་ཤེས་པ་ཅིག་ལ་བཞག་རོ། ཨ་ནི་ཤེས་པས་མངོན་སུམ་ཚད་མ་འདི་ཤེས་པ་ཅིག་ལ་བཞག་ཨ་ནི་འདི་གིས་རྟོགས་པའི་བྱ་བ་ཅིག་བྱེད་དགོས་རོ། ཨ་ནི་འདི་གལ་སྲིད་ད་དབང་ཤེས་ལྔ་མིག་ཤེས་རྣ་ཤེས་མིག་རྣ་བ་སྣ་ལྕེ་ལུས་འོ་འདི་ཚོ་གི་ཁ་ཐུག་ཁ་རི་ཁ་ཐུག་མངོན་སུམ་ཚད་མས་དངོས་སུ་རྟོགས་པ་ཡིན་ན་མངོན་གྱུར་གྱི་མཚན་ཉིད་ལ་ཟེར། Directly visualize བྱས་ནས recognize བྱས་པ་ཡིན་ན། ཨ་ནི་མངོན་སུམ་ལབ་དུས་ག་ལ་མངོན་ལབ་དེ་ཨ་ནི་ཚུར་ཤར་བ་འདྲ་བོ་ཡིན་ས་རེད་རེད། མངོན་ལབ་ན་དེ་manifest འདྲ་བོ་བྱས། མངོན་སུམ་བྱས། ཨ་ནི་དེ་ནས་ལྐོག་གྱུར་ཚད་མས་དངོས་སུ་རྟོགས། མངོན་སུམ་ཚད་མས་དངོས་སུ་རྟོགས་པ་དེ་མངོན་གྱུར་གྱི་མཚན་ཉིད་དང་། ཨ་ལས། རྗེས་སུ་དཔག་པའི་ཚད་མས་དངོས་སུ་རྟོགས་པ་དེ་ལྐོག་གྱུར། ད་རྗེས་སུ་དཔག་པ་ལབ་དུས་ད་རྒྱུ་མཚན་བཀོད་ནས། རྒྱུ་མཚན་མང་པོ་ཅིག་བཀོད་ནས་ཨ་ནི་ཤེས་པ་འདི་གིས་ཨ་ནི་རྟོགས་པའི་བྱ་བ་ཅིག་བྱེད་ཀྱི་རེད་བ། ཨ་ནི་འདི་ལ་ལྐོག་གྱུར་གྱི་མཚན་ཉིད་ཟེར། ཨ་ནི་འདི་འདྲས་བྱས་རེད་བ། ཨ་ནི་ཁ་སང་ད་འཛིན་གྲྭ་ནང་ལ་འདི་འདྲས་འདྲ་བོ་བྱས། ཨ་ནི་འདི་ནས་རྒན་ལགས་ཀྱིས་ཡང་འདི་ཅིག་གསུངས་སོང་ད། སྟོང་ཉིད་ལབ་འདི་གལ་ཆེན་པོ་བྱས་ནས་གྲུབ་མཐའ་སོ་སོའི་ལུགས་ལ་གལ་ཆེན་པོ་བྱས་ནས་གསུང་དགོས་ཡ་ག་རེ་རེད། རྒྱུ་མཚན་གཅིག་ཨ་ནི་ད་ལྟ་ད་བྱེ་བྲག་སྨྲ་བའི་ལུགས་ལ་སྟོང་ཉིད་འདོད་ཚུལ། མདོ་སྡེ་པའི་ལུགས་ལ་སྟོང་ཉིད་འདོད་ཚུལ། སེམས་ཙམ་པའི་ལུགས་ལ་སྟོང་ཉིད་འདོད་ཚུལ་དང་། དབུ་མ་པའི་ལུགས་ཀྱི་སྟོང་ཉིད་འདོད་ཚུལ་དེ་ཨ་ནི་སོ་སོ་སོར་དབྱེ་བ་ཕྱེ་རོ། ཨ་ནི་བྱེ་བྲག་སྨྲ་བའི་ལུགས་ལ་སྤྱིར་བཏང་སྟོང་ཉིད་རྟོགས་དགོས་ཡ་གལ་ཆེན་པོ་ག་རེ་བྱས་ནས་རེད་ཟེར་ལབ་ན། ཨ་ནི་འདི་ད་ལྟ་བྱེ་བྲག་སྨྲ་བ་དང་མདོ་སྡེ་པའི་ལུགས་ལ་ཡིན་ན་ཐར་པ་སྒྲུབ་པའི་ཐར་པ་སྒྲུབ་པའི་ཐབས་དེ་སྟོང་ཉིད་རྟོགས་དགོས་འདུག་ཨ་ ཨ་ནི་འདི་ནས་ཡ་ད་གྲུབ་མཐའ་གོང་མ་ལ་ད་ཐར་པ་སྒྲུབ་པ་ཙམ་མ་ཡིན་པ་ཐམས་ཅད་མཁྱེན་པའི་གོ་འཕང་དང་སྒྲུབ་དགོས་ཡོད་དུས། ཨ་ནི་འདི་གི་ཆོས་སྐུ་མངོན་དུ་བྱེད་ཡས་ཀྱི་ཐབས་འདི་ཨ་ནི་སྟོང་པ་ཉིད་རྟོགས་དགོས་ཡ་བྱས། ཨ་ནི་འདི་ནས། བྱེ་བྲག་སྨྲ་བའི་ལུགས་ལ་སྟོང་ཉིད་ལ་ནི་སྐད་ཆ་བཤད་དུས་ཨ་ནི་རྟག་པ་གཅིག་པུ་བ་རང་དབང་བ་གིས་སྟོང་པའི་བདག་ཅིག་ལ་ངོས་འཛིན་དགོས་ཡ་བྱས། ཨ་ནི་མདོ་སྡེ་པའི་ལུགས་ལ་རྟག་པ་གཅིག་པུ་རང་དབང་བ་གིས་བདག་མེད་རྟོགས་དགོས་ཡ་བྱས། ཨ་ནི་འདི་ཙམ་མ་ཟད་ཨ་ནི་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་གྲུབ་པ་དེ་མདོ་སྡེ་པའི་ལུགས་ལ་རྟོགས་ཡོད་པ་གསུངས་ཟེར། ཨ་ནི་འདི་ནས་སེམས་ཙམ་པའི་ལུགས་ལ་ཡུལ་དང་ཡུལ་ཅན་ཚད་མ། ཡུལ་དང་། གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་པ་དེ། སྟོང་ཉིད་ཀྱི་འདོད་ཚུལ། ཨ་ནི་ཕྱི་རོལ་དོན་དུ་གྲུབ་པས་སྟོང་པ་དེ་སེམས་ཙམ་པའི་ལུགས་ཀྱི་སྟོང་ཉིད་འདོད་ཚུལ་དེ་བྱས། ཨ་ནི་དབུ་མ་པའི་ལུགས་ལ་བདེན་པར་གྲུབ་པས་སྟོང་པ། འོ་འདི་འདྲའི་འདྲ་བོ་ཅིག་ལ་དགོངས་དག་ད་ང་འདི་ཞེ་དྲག་ཡག་པོ་བྱུང་སོང་། ད་ཁྱེད་རང་ཚོ་ལྟ་བ་ཡིན་ན། འགྲིག་འདུག་བསམ་ས་ཅིག་བྱུང་སོང་། ག་འདྲའི་ནོར་འཁྱོག་འདུག་བསམ་ས་ཅིག་ནོར་འཁྱོག་འདུག་ད་ཅོག་སུ་བཅུག་ད། ག་ཚོད་ལབ་ཀྱོག་ནང་ལས་དེའི་ནང་ལ་དེ་ཏག་ཏག་མ་སླེབས་ཀྱོག་ཁ་ཤས་ཅིག་འདུག་ག་རེ་ག་རེ་འདུག་ཁྱེད་ཚོ་ལྟ་ན། སྤྱིར་བཏང་ད་ངེད་ཚོ་སློབ་ཚན་མ་མགྱོགས་པོ་ཞེ་དྲག་འགྲོ་མ་དགོས་པ་བྱས་རེད་བ། གང་ཤེས་པ་དང་ཚིག་གཅིག་འདྲ་བོ་ཅིག་དེ་ནས་ལ་སྡེ་ཚན་ཅིག་ཡག་པོ་ཤེས་འགྲོ་ན་འདི་མང་པོ་ཞེ་པོ་ཅིག་ཀ་བར་བྱེད་འགྲོ་དེ་ཀོ། རེ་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 མ་བྱུང་དེ་བ་ལ་མགོ་མ་ཚུགས་མགོ་མ་ཚུགས་མང་པོ་བྱུང་དེ་ལ་གཅིག་ཡག་པོ་ཅིག་འགོ་ཚུགས་ན་དེ་མང་པོ་ཞེ་པོ་ཅིག་འགྲོ་ཤག་རིགས་ལམ་དེ་རིགས་ལམ་གྱོག་ཏུ་ཡོད་ར་ངེད་ཚོ་གཙོ་བོ། ཡ་ཁྱེད་ཚོ་བལྟས་ན་ག་རེ་ག་རེ་ཅིག་དེ་ལ་བདེ་སྐྱིད་ལ་ག་རེ་ག་རེ་ལ་ཡག་འདུག་ཟ་ས་སུ་བྱུང་སོང་། ལྐོག་གྱུར་དངོས་གྱུར་གཉིས་དེ་ཏག་ཏག་འགྲིག་སོང་། གང་ག་ འགྲིག་སོང་ཟེར་ལ། དངོས་གྱུར་དེ་ནི་དེ་སྐྱོ་ས་ལྐོག་གྱུར་དེ་འགྲིག་སོང་བསམ་སོང་། ང་རང་ཚོ་མགོ་ཡང་ཡང་ཨ་ད་ཡིན་ནའི་ཨ་ད་བྱེ་བྲག་སྨྲ་བ་མདོ་སྡེ་པ་གི་སྟོང་ཉིད་ལས་སྦྱོར་བ། འོན་ཏེ་ལ་ཨ་མིན་ང་རང་ཤེས་ཀྱི་ད་མེད་ད། འོན་ཏེ་ལ་ག་འདྲའི་འགྲོ་ཅིག་ན་འགྲོ་ཅིག་སེམས་པ་ལ་འདི་འདྲའི་འགྲོ་ཅིག་སླེབས་སོང་མ་ཤེས་ནས་ངས་འགྲིག་ཤག་ནོར་ཤག་ལ་ད་ང་ལ་ཁག་པོ་འདུག་ལ་མི་ཕོག་རོགས། བདེ་སྐྱིད་ལ་བྱེད་རོགས། བདེ་སྐྱིད་ལ་བྱེད་རོགས། ཁ་ཚ་ད་དེ་བདེ་སྐྱིད་ལགས་ཀྱིས་ཡང་ད་བྱེ་བྲག་སྨྲ་བ་སྐབས་དུ་རྟག་གཅིག་རང་དབང་ཅན་གཅིག་པུ་ལབ་སོང་། རྟག་གཅིག་རང་དབང་ཅན་ད་ཡིན་བྱས་ངས་རང་རྐྱ་ཐུབ་པའི་རྫས་ཡོད་དེ་གི་མེད་ན་འགྲོ་བསམ་པ་འགྲོ་ཅིག་སླེབས་ལམ་སང་དེ་བྱེ་བྲག་སྨྲ་བ་སྐབས་ལ་མདོ་སྡེ་པ་ད་ཡིན་ཡིན་པ་བྱས་བྱེ་བྲག་སྨྲ་བ་ལས་རང་རྐྱ་ཐུབ་པའི་རྫས་ཡོད་དེ་ཡིན་གྱི་སྟོང་བ་འགྲོ་ཅིག་ཡོད་བསམ་བསམ་འགྲོ་ཅིག་སླེབས། ཨ་ནི་སེམས་ཙམ་པ་ནི་གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་བ་ལ་ནི་གསུངས་སོ། ད་གཞན་པ་དེ་ཚོ་ཁྱོད་རང་ཚོ་ལ་དེ་ལ་ཡ་མེད་དེ་གྱིས་ལ། ང་ཚོ་ཕར་ལ་ཚུར་ལབ་པ་ཡིན་ན་ངས་ཆེ་གི་རེད་ད། སྔོན་མ་སྔོན་མ་དེ་གྱིས་དོ། རྒྱ་མི་བོད་ལ་སླེབས་རོགས། ཨ་ནི། ནང་ལོགས་ག་ག་དེ་ལ་དེ་བྱེད་བཅུག་ཤི་དོ། ཁྱོད་རང་ཚོ་ནང་ལོགས་དེ་འདྲ་བྱེད་བཅུག་གི་འདུག་ད་ག་གཙང་སྦྲ་པར་བྱེད་དེ། ནང་ལོགས་ལ་སྟོབས་བཞག་ཡ་ཅིག་ཡོད། ཨོ་ཡ་ད་ཅི་ཡིན་ད། གཅིག་འདི་ལས་ཨ་ད་ཐར་པ་གཅིག་པུ་ཐོབ་ཡ་འདི་བྱེ་བྲག་སྨྲ་བ་དང་མདོ་སྡེ་པ་བྱས། ཐམས་ཅད་མཁྱེན་པ་ལས་འདི་ལས་ས་ཡ་འདི་ལས་འདི་དོགས་པ་ལས། ཡང་ངས་འགྲིག་ནོར་གླེང་མ་ད་ལམ་སང་འོ་རེད་བསམ་བསམ་འདི་སླེབས་ཐུབ་མ་སོང་། ད་ལྟ་དང་པོ་དེ་ལ་དེ་རེད། དང་པོ་དེ་ལ་ཡིན་ད་ད་ལྟ་དེ་ཁྱེད་ལ་ཡང་ཐ་མ་དེ། ཐར་པ་དང་ཐམས་ཅད་མཁྱེན་ང་ཚོ་ཁ་སང་ལམ་རིམ་འཛིན་གྲྭ་སྐབས་ལ། གཅིག་ལ་ཡིན་པ་དེ་གཅིག་ལ་ཡིན་པ་ག་ཚོ། གཏམ་འདྲིས་ཀྱི་གཟི་བརྗིད་མང་པོ་ཅིག་བྱས་སོང་ག་ཚོ། དེ་བསམ་བློ་གཏོང་ཐོག་དེ་ཏག་ཏག་ཅིག་སླེབས་མི་འདུག་ཟེར་ལབ་སོང་ད་ལྟ། དེའི་གི་གྲུབ་མཐའི་དབང་དུ་བྱས་པའི་གི་ཐེག་པ་ཆེ་ཆུང་ཟེར་བ་གཅིག་དང་། ཨ་ནི་ལམ་གྱི་རིམ་པའི་དབང་དུ་བྱས་པའི་གི་ཐེག་པ་ཆེ་ཆུང་ཟེར་བ་གཉིས་ཡོད་རེད་ཟེར། ཨ་ནི་དེ་ཅིག་ཁྱོད་རང་གི་གྲུབ་མཐའ་ལས་ཤེས་དེ་ཡང་དེ་ལམ་གྱི་ཨ་ནི་ཐེག་པ་ཆེ་ཆུང་དེ་ཁྱེར་འགྲོ་གི་འདུག་ཟེར། དེ་འགྲིག་ཡོད་མ་རེད་ཟེར། ཁྱོད་རང་ཁ་སང་དེ་དེ་ཅིག་ཁྱོད་རང་ལ་དེ་གཏམ་འདྲིས་ཀྱི་མང་པོ་ལབ་སོང་། པ་རོ་རྒྱལ་ལ་ཡོད་གཏམ་རྒྱུད་མང་པོ་ཞིག་ཆགས་འགྲོ་དུས་ཡོང་གི་མཐོང་འགྲོ་དང་ང་ཚོ་ཁོ་མང་པོ་ཞིག་ཤེས་མཐོང་འགྲོ་དང་གཞན་མ་གཏོགས་པ་ལ་གཏམ་རྒྱུད་ཁྱོད་རང་གི་ཁ་ཚོགས་དེ་འདྲའི་དྲང་རང་ལབ་སོང་། ཁྱོད་རང་གི་ག་རེ་ཟེར་ན་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་དེ་ཐར་པ་གཙོ་བོ་དོན་དུ་གཉེར་ཡོད་རེད། སེམས་ཙམ་པ་དང་དབུ་མ་པ་གཉིས་དེ་ཐམས་ཅད་མཁྱེན་པ་གཙོ་བོ་དོན་དུ་གཉེར་ཡོད་རེད་ཟེར། ཁྱོད་རང་ཁ་ཚོགས་ཀྱི་དེའི་ནང་ལ་གཉེར་ཡོད་རེད་པས་ཟེར་ལམ་རིམ་འཛིན་གྲྭ་ནང་ལབ་སོང་། གཏམ་རྒྱུད་ཀྱི་དེ་མ་རེད་ཟེར། ང་ཡང་སྔོན་མ་དེ་འདྲས་བྱས་ནས་མགོ་མང་པོ་འཐོམ་གི་ཡོད་ཟེར། གྲུབ་མཐའི་དབང་དུ་བྱས་པའི་གི་ཐེག་པ་ཆེ་ཆུང་ཟེར་བ་དེ་དང་ལམ་གྱི་དབང་དུ་བྱས་པའི་ཐེག་པ་ཆེ་ཆུང་ཟེར་བ་དེ་ཁ་ཁ་གང་ལེན་དགོས་རེད། ཁྱོད་རང་བསམ་བློ་གཏོང་ས་དེ་གྲུབ་མཐའི་སྐོར་ལ་དེ་ཤེས་གི་མི་འདུག་ཟེར། ཁྱོད་རང་ཨ་ནི་ལམ་གྱི་དབང་དུ་བྱས་པའི་གི་ཐེག་པ་ཆེ་ཆུང་ཤེས་ཡོང་གི་འདུག་ཟེར། ལམ་གྱི་དབང་དུ་བྱས་པའི་གི་ཐེག་པ་ཆེ་ཆུང་ཟེར་བ་དེ་ག་རེ་ཟེར་ན། སྐྱེས་བུ་འབྲིང་དང་སྐྱེས་བུ་ཆེན་པོ་གི་བསམ་བློ་གཏོང་སྟངས་དེ་སླེབས་ཡོད་རེད། ལམ་ཟེར་བ་དེ་སྐྱེས་བུ་འབྲིང་གི་བསམ་བློ་གཏོང་སྟངས་དེ་ཐར་པ་ཐོབ་ན་འགྲིག་འདུག་བསམ་པའི་གི་བསམ་བློ་ཙམ་གྱི་རེད། ཐར་པ་ཐོབ་ན་དེ་ཐེག་པ་ཆུང་ངུ་ཟེར་བ། ཐེག་པ་ཆུང་ངུ་ཟེར་བ་དེ་ལམ་གྱི་དབང་དུ་བྱས་པའི་གི་ཐེག་པ་ཆུང་ངུ་ལབ་ཡོད་རེད། ལམ་གྱི་དབང་དུ་བྱས་པའི་ཐེག་པ་ཆུང་ངུ་དེ་དང་སྐྱེས་བུ་འབྲིང་གི་བསམ་བློ་གཏོང་སྟངས་དེ་གཅིག་པ་གཅིག་རྐྱང་རེད། ཨ་ནི་ལམ་གྱི་དབང་དུ་བྱས་པའི་གི་ཐེག་པ་ཆེན་པོ་ཟེར་བ་དེ་དང་ཨ་ནི་ང་ཚོ་ཐེག་ཆེན། སྐྱེས་བུ་ཆེན་པོ་ཟེར་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་ང་རང་སངས་རྒྱས་དགོས་བསམ་པའི་གི་བསམ་བློ་དེ་རེད། འདི་དང་དེ་ཁྱོད་རང་ལ་གྲུབ་མཐའ་ལ་འཁེལ་ཡོང་འདུག་གྲུབ་མཐའ་ལ་དེ་ཁྱོན་ནས་འཁེལ་ཡ་ཡོད་མ་རེད། གྲུབ་མཐའ་ལ་ག་རེ་དགོས་རེད་ཟེར་ན། ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་དགོས་དྲན་གི་རེད། བྱེ་བྲག་སྨྲ་བ་དང་མདོ་སྡེ་པ་ཁོ་རང་ཚོ་གིས་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་དགོས་ལབ་གི་རེད། ཨ་ནི་དབུ་མ་པ་དང་སེམས་ཙམ་པ་དེ་ཚོ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་དགོས་ལབ་གི་རེད། གཅིག་པ་གཅིག་རྐྱང་ལབ་རེད་ཁོང་ཚོ་གིས། དེ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་དགོས་པ་དེ་གཅིག་པ་གཅིག་རྐྱང་གྱིས། ཨ་ནི་ཁོང་ཚོ་ལ་ཐེག་པ་ཆེ་ཆུང་ཟེར་བ་ག་རེ་སྟེང་ནས་ཁྱད་པར་ཕྱེ་དགོས་རེད་ཟེར་ན། གྲུབ་མཐའ་དེ་ཚོ་ཐེག་པ་ཆེ་ཆུང་ཟེར་བ་དེ་ག་རེ་སྟེང་ནས་ཁྱད་པར་ཕྱེ་དགོས་ཟེར་ན། སྒོམ་རྒྱག་སའི་གི་ཡུལ། ཁ་ཤས་ཀྱིས་རྟག་གཅིག་རང་དབང་ཅན་གྱིས་སྟོང་བ་ཙམ། ཁ་ཤས་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་ཙམ། ཁ་ཤས་གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་བ་ཙམ། ཁ་ཤས་ཀྱིས་ཨ་ནི་ད་ལྟ་དེ་བདེན་པར་གྲུབ་པའི་གི་སྟོང་བ། ཁ་ཤས་རང་ངོས་ནས་གྲུབ་པའི་སྟོང་བ། དེའི་སྟེང་ནས་ཁྱད་པར་ཕྱེ་ཡོད་རེད་མ་གཏོགས་པ་ལ། ཁ་ཤས་ཀྱིས་ཐར་པ་ཐོབ་དགོས་འདུག་བསམ། ཁ་ཤས་ཀྱིས་ཐར་པའི་ཐམས་ཅད་མཁྱེན་པ་ཐོབ་དགོས་འདུག་བསམ། ཁ་ཤས་ཀྱི་རྒྱུད་ལ་སྙིང་རྗེ་སྐྱེ། ཁ་ཤས་རྒྱུད་ལ་སྙིང་རྗེ་མི་སྐྱེ། དེ་སྐད་ཆ་དེ་མ་རེད། སྙིང་རྗེ་ཟེར་བ་དེ་དང་དམིགས་ཡུལ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་དགོས་འདུག་ཟེར་བ་དེ་ལམ་གྱི་དབང་དུ་བྱས་པའི་གི་ཐེག་པ་ཆེ་ཆུང་ལ་ཕར་འཁེལ་དགོས་རེད། གྲུབ་མཐའི་དབང་དུ་བྱས་པའི་ཐེག་པ་ཆེ་ཆུང་ཟེར་བ་དེ་ལྟ་བ་རང་ལ་ཤེས་ཡ་རེད་མ་གཏོགས་པུར་པོ་ཟེར་ལ་ཁྱོན་ནས་ཤེས་ཡ་ཡོད་མ་རེད། པུར་པོ་ཤེས་ཡ་ཡོད་མ་རེད། ཨ་ནི་སྤྱོད་པའི་གི་སྟེང་ནས་སྙིང་རྗེ་དང་བྱང་ཆུབ་སེམས་ལ་ཁྱོན་ནས་ཤེས་ཡ་ཡོད་མ་རེད། དེ་ཤེས་སོང་ན་གྲུབ་མཐའི་དབང་དུ་བྱས་པའི་གི་ཐེག་པ་ཆེ་ཆུང་ཟེར་བ་དེ་ཤེས་ཐུབ་ཡོད་མ་རེད། ང་སྔོན་མ་དེ་མཐོང་བྱུང་ཁོར་ཡུག་ལབ་སོང་ཁོ་རང་གི། ཨ་ལེ། ཡོ་ཆ་དེ་རེད་ཤེས་འདུག་ད་རང་ལ། ཨ་ལེ་ངས་འོ་འདི་ད་ཡང་མགོ་ནས་དཀྲུག་དཀྲུག་དཀྲུག་བཏང་ཡིན་ས་རེད་ར། འོ་ཡོ་ཆ་རང་རྐྱ་ཤེས་ཡོང་འདུག་དེ་རེད། དེ་རྐྱེན་དེ་འདྲ་ལ་ཕུ་ལ་མ་ཕུ་ཅེ་དེ་རྐྱེན་མེད་ན་ཁྲལ་དེ་ཅི་ལ་ཤེས་ཅེ་ད་ཁ་ཐོག་ལ་མ་ཕུ་ཅེ་དེ་བ་ཅེ་ཡོད་ས་རེད་ད་སུ་ལབ་འདུག་ཨ། ཁོ་ཁོ་གི་ལ། ང་ཚོ་ཚང་མ་སྦྱང་ངེས་ར། རྩེ་མོ་ལ་ཡ་དེ་ད་འགོ་ཚུགས་ས་དེ། འགོ་ཚུགས་ས་དེ་ཡིན་ནའི་འདི་ཐེངས་མ་གཅིག་གི་ལམ་སང་གསལ་པོ་ཆགས་ཀྱི་མི་འདུག་ཨ། ཡང་འགོ་ཁ་ལོག་རེད། ཐེངས་མ་གཅིག་ལ་ལམ་སང་ངེས་ཐུབ་ཀྱི་མི་འདུག་ཨོ་ད་ཁ་ཚོ་ད་གང་ལྟར་ག་ལབ་ཡོད་ཟེར་ན། གྲུབ་མཐའི་དབང་དུ་བྱས་པའི་གི་ཐེག་པ་ཆེ་ཆུང་ཟེར་བ་དེ་ག་རེའི་སྟེང་ནས་འཆད་དགོས་རེད་ཟེར་ན། ལྟ་བའི་སྟེང་ནས་འཆད་དགོས་རེད། གང་ཟག་རྟག་གཅིག་རང་དབང་ཅན་གྱིས་སྟོང་བ་དང་། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་ཙམ་གོམས་ན་འགྲིག་གི་རེད། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་གང་ག་དེས་ཐོབ་ཐུབ་རེད་ཟེར་མཁན་དེ་ཚོ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དེ་ཚོ་རེད། བྱེ་བྲག་སྨྲ་བ་ལ་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་གྲུབ་པས་སྟོང་པ་དེ་ཡོད་རེད། འདུག་རེད་འདུག་རེད། བྱེ་བྲག་གནས་མ་བུ་པ་ཟེར་བ་དེ་མ་གཏོགས་པ་ལ་གང་གས་ཀྱི་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་འདུག་ཡོད་རེད། ཨོ། ད་སེམས་ཙམ་པའི་གི་དེ་ཙམ་གྱིས་འགྲིག་གི་མ་རེད། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ། གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་བ་དང་ཨ་ནི་ཕྱི་རོལ་དོན་གྱིས་སྟོང་བ། ཕྱི་རོལ་དོན་དུ་གྲུབ་པས་སྟོང་བ་ཟེར་བ་དེ་སྒོམ་དགོས་ཡོད་རེད། བྱེ་བྲག་འདི་སེམས་ཙམ་པའི་གི། ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་དབུ་མ་རང་རྒྱུད་པའི་བདེན་པར་གྲུབ་པས་སྟོང་བ་སྒོམ་དགོས་རེད། ཐལ་འགྱུར་བའི་རང་ངོས་ནས་གྲུབ་པས་སྟོང་བ་དང་རང་བཞིན་གྱིས་གྲུབ་པས་སྟོང་བ་སྒོམ་དགོས་རེད་ལབ་པ་རེད། ཁོང་ཚོ་ལྟ་བའི་གི་སྟེང་ནས་གྲུབ་མཐའ་ལ་བཤད་འོང་དུས་ཐེག་པ་ཆེ་ཆུང་ཟེར་བ་ལྟ་བའི་སྟེང་ནས་བཤད་དགོས་ཡོད་རེད། ཁོང་ཚོ་ལྟ་བའི་སྟེང་ནས། ད་དམིགས་ཡུལ་ཐར་པ་ཙམ་ཐོབ་ན་འགྲིག་འདུག་ཐམས་ཅད་མཁྱེན་པ་ཐོབ་དགོས་ཀྱི་འདུག་ཟེར་བ་དེ་ལམ་གྱི་དབང་དུ་བྱས་པའི་ཐེག་པ་ཆེ་ཆུང་། ལམ་གྱི་དབང་དུ་བྱས་པའི་ཐེག་པ་ཆེ་ཆུང་ཟེར་ལབ་ཡོང་དུས་ད་ང་ཚོ་ལམ་རིམ་ནང་ལ། སྐྱེས་བུ་ཆུང་ངུ། སྐྱེས་བུ་འབྲིང་། སྐྱེས་བུ་ཆེན་པོ་ཟེར་བ་ཅིག་བཤད་ཡོད། འོ་འདིའི་གི་སྐད་ཆ་དེ་བཤད་འགྲོ་ཡོད། ད་ལམ་གྱི་དབང་དུ་བྱས་པའི་གི་ཨ་ནི་ཐེག་པ་ཆེ་ཆུང་ཟེར་བ་དེ་དེ་ལ་འགྲོ་འགྲོ་ཡོད། ད་དེ་མཉམ་དུ་འབྲེལ་ཡ་ཡོད་མ་རེད། རྦད་དེ་ལོགས་ཀ་བཞག་དགོས། ད་དེ་གཉིས་དེ་རྦད་དེ་ལོགས་ཀ་བཞག་དགོས། བསམ་བློ་གཏོང་ས་སུ། རྒན་ལགས་འདི་ནང་ལ་ཉན་ཐོས་རང་རྒྱལ་དེ་ག་པར་ཚུད་འགྲོ་གི་རེད། ཉན་ཐོས་དང་རང་རྒྱལ་གཉིས་དེ་སྐྱེས་བུ་འབྲིང་སྐབས་ཐོག་ཚུད་རེད། སྐྱེས་བུ་འབྲིང་། སྐྱེས་བུ་འབྲིང་སྐབས་དུ་ཚུད་འགྲོ་གི་ར། ཡང་འདི་དེ་ཀེ་ཊི་གོ་རི་བཤད་དུས་ག་རེ་ན་ཤོར། ད་དཔེར་ཆ་བཞག་ན་གྲུབ་མཐའ་བྱེ་བྲག་སྨྲ་བ་དེ་ལྟ་བའི་ཐོག་ལ་ར། ཨ་ནི་སྐྱེས་བུ་ཆེ་འབྲིང་ཆུང་དེ་ལམ་ཐོག་ལ་ར། ད་ཉན་ཐོས་རང་རྒྱལ་ཐོག་དེ་ཁ། ལམ་གྱི་སྟེང་ནས་བཤད་དགོས། ལམ་སྟེང་ནས་བཤད་དགོས། ཨ་ལས་ལམ་ནང་ལ་ཤར་འགྲོ་གི་རེད། ལམ་ནང་འགྲོ་གི་རེད། ལགས་སོ་ལགས་སོ། ལམ་ཟེར་ལབ་འོང་དུས་བྱང་ཆུབ་སེམས་དཔའ་དེ་སྐྱེས་བུ་ཆེན་པོ་གོང་དུ་གཏོང་། ཉན་ཐོས་རང་རྒྱལ་གཉིས་དེ་སྐྱེས་བུ་འབྲིང་གོང་དུ་གཏོང་དགོས་རེད། ལགས་སོ་ལགས་སོ། ད་ལམ་དང་སྤྱོད་པའི་ཁོངས་གཏོགས་ལབ་ན་འགྲིག་གི་རེད། ག་འདྲ་རེད། སྤྱོད་པ་དེ་ཡང་ཁག་ཁག་རེད། འགྲིག་རེད། ལམ་གྱི་ཁོངས་གཏོགས་ལབ་ན་འགྲིག་རེད། སྤྱོད་པའི་ཁོངས་གཏོགས་ལབ་ན་འགྲིག་ཡོད་རེད། དེ་འགྲིག་ཡོད་རེད། གྲུབ་མཐའི་སྐོར་ལ་ཁྱོན་ནས་བཤད་རྒྱུ་ཡོད་མ་རེད། གྲུབ་མཐའི་སྐོར་ལ་བཤད་འོང་དུས་ལྟ་བ་རང་སྟེང་ནས་འགྲོ་དགོས་རེད། པར་པོ་སི་ལ་ཁྱོན་ནས་བཤད་ཡ་ཡོད་མ་རེད། སྤྱོད་པ་ལ་བཤད་ཡ་ཡོད་མ་རེད། ད་གསལ་པོ་ཆགས་སོང་། དེ་གཅིག་རེད། ཁྱེད་ཚོ་གཞན་པ་ཚོ་གསལ་པོ་ཆགས་སོང་། དེ་གཅིག་གཅིག་ད་དེ་ནས་དེ་རེད། ཁ་སང་ང་ཚོ་དེ་ཡང་བསྐྱར་མང་པོ་ཅིག་ལབ་ཡིན། ཡིན་ན་ཡང་དེ་ཞེ་པོ་ཅིག་གསལ་པོ་བྱུང་མི་འདུག་མངོན་སུམ་ཚད་མའི་མངོན་དུ་གྱུར་པའི་ཚུལ་གྱིས་རྟོགས་པར་བྱ་བ་དེ་མངོན་གྱུར་གྱི་མཚན་ཉིད། རྗེས་དཔག་ཚད་མའི་ལྐོག་ཏུ་གྱུར་པའི་ཚུལ་གྱིས་རྟོགས་པར་བྱ་བ་དེ་ལྐོག་གྱུར་གྱི་མཚན་ཉིད་ལབ་རེད། མངོན་སུམ་ཚད་མའི་དངོས་སུ་རྟོགས་པར་བྱ་བ་ཟེར་རྒྱག་འདུག་ད་ལྟ་དེ་གཅིག་གི་མངོན་སུམ་ཚད་མའི་དངོས་སུ་རྟོགས་པར་བྱ་བ་ཟེར་ན་དེ་འགྲིག་ཡོད་མ་རེད། རྗེས་དཔག་ཚད་མའི་དངོས་སུ་རྟོགས་པར་བྱ་བ་ཟེར་ན་དེ་འགྲིག་ཡོད་མ་རེད། ག་རེ་ཟེར་ན། ཌའི་རེག་དང་ཨིན་ཌའི་རེག་སྐད་ཆ་བཤད་པ་ཡིན་ན། རྗེས་དཔག་ཚད་མས་ཀྱི་ཆོས་ཐམས་ཅད་དངོས་སུ་རྟོགས་རེད། རྗེས་དཔག་ཚད་མས་ཆོས་ཐམས་ཅད་དངོས་སུ་རྟོགས་རེད། དེ་ལ་དེ་དཔེ་ཆ་ནང་ལ་དངོས་སུ་འདུག་ཨ། མངོན་སུམ་ཚད་མའི་མངོན་དུ་གྱུར་པའི་ཚུལ་གྱིས་རྟོགས་པར་བྱ་བ་ལ་མི་འདོད། དངོས་སུ་དང་པོ་ང་དང་དངོས་སུ་དངོས་སུ། ག་ནས་ལབ་ས་ཡོད་ཀྱ་ཀྱི་ལབ། མངོན་སུམ་གྱི་ཚད་མས་དངོས་སུ་རྟོགས་པར་བྱ་བ་མངོན་གྱུར་གྱི་མཚན་ཉིད། ཨོ་ད་དེ་རིང་ཁྱོད་ཐོབ་སོང་ད། ཉོ་སོང་ཉོ་སོང་ད། ད་དེ་དེ་རེད་རོ། ད་ལྟ་ཚིག་ནང་ལ་དེ་འདྲའི་གི་ལབ་འདུག་དེ་ད་དེ་ག་འདྲའི་འདྲ་ཟིན་ན་དེ་ད་ལྟ་འདི་གི་ང་ཚོ་ཡིག་ཆ་དེ་ཚོ་ཡིན་ན་དེ་ལབ་མ་རེད་རོ། དེ་ལབ་མ་རེད། རྒན་ལགས་ཁ་སང་ཉི་མ་ག་རེ་འདྲ་བཤད་སྐད་ཟེར་ན་དངོས་སུ་དེ་ལ་ང་ཚོ་མང་པོ་ཁར་སོ་ཚེ་ད་འདི་ལ་གི་དངོས་སུ་དེ། མངོན་སུམ་ཚད་མས་ལབ་ཀྱི་འདུག་ཡང་རྗེས་སུ་དཔག་པའི་ཚད་མས་ལབ་ཀྱི་འདུག་དེ་ཁྱད་པར་ཅི་བར་ལབ་ཡ་དེ་རྒན་ལགས་འདི་འདུག་ག་ལ་འདྲ་བཤད་ག་རེ་རྒྱག་ཟེར་ན། མངོན་སུམ་གྱི་ཚད་མས་དངོས་སུ་ལ་འདུག་ད་འདི་ངས་འདི་ལ་དབང་ཤེས་ཀྱིས་དངོས་སུ་ང་ཚོ་མཐོང་ཡ་ཅོ་ན་འདི་བྱེད་རོགས། རྗེས་དཔག་གི་དངོས་སུ་དེ་རྗེས་དཔག་གི་དངོས་སུ་དེ་ག་བ་ལ་སྦྱར་བ་ཟེར་ན་ལ་དོན་སྤྱི་ལ་སྦྱར་དགོས་རེད་ཟེར། ཇེ་ནེ་རིག་ཨི་མེཇ་ལ་སྦྱར་དགོས་རེད་མ་གཞི་དངོས་སུ་རྗེན་པར་དབང་ཤེས་ཀྱིས་མཐོང་ཡ་གལ་ཡོད་མ་རེད། ཡིན་ན་ཡང་རྗེས་སུ་དཔག་པའི་ཚད་མས་དངོས་སུ་དེ་དོན་སྤྱི་འདུག་ཤར་དུས་ཙམ་པ་ལ་སྦྱར་དགོས་རེད་ལ་དེ་སྐབས་ལ་རྒན་ལགས་ཡིན། ད་དེ་འདི་དེ་ཏག་ཏག་གི་དེ། ང་ཚོ་ཡིག་ཆ་ཡིན་ན་འདི་ཏག་ཏག་ཅིག་རེད་མི་འདུག་ད་དེ་ག་འདྲས་ན་རྟོགས་པར་བྱ་བ་ཟེར་བ་དེ་ལ་ཏོག་ཙམ་འཇུག་གི་ཡོད་ཀྱི་རེད་མ་གཏོགས་པ་ལ་བཤད་དེ་ཏག་ཏག་ཅིག་གནས་མ་རེད། ད་ག་རེ་ཟེར་ན། ང་ཚོ་ཡིག་ཆ་ན་ཏག་ཏག་ད་དོན་དག་རྡོག་རྡོག་དེ་དེ་ལབ་ཡོད་ར། མཚན་ཉིད་དེ་ལབ་ད་ག་རེ་ལབ་ཀྱང་མ་ལབ་ཀྱང་བསམ་བློ་གཏོང་ས་དེ་ག་རེ་ལབ་ཡོད་རེད་ཟེར་ན། ད་གིན་ངེད་ཚོ་གི་ལབ་ཡིན་པ་ཁྱོད་ད་གིན་མོ་ཊ་དེ་འགྲོ་དེ་དེ་གོ་ཡོད་ན་མེད་ན། ག་རེ་ཟེར་ན། མངོན་གྱུར་ཟེར་བ་དེ་ག་འདྲ་ཅིག་རེད་ཟེར་བ་ཡིན་ན། རྒྱུ་མཚན་གཅིག་ཤེས་མ་དགོས་པ། ཁ་ཐུག་ཁོ་རང་ཧ་གོ་ཐུབ་པ་ཞིག་འདུག་ན་སོ་སོ་གིས་ཌའི་རེག་རང་ལ་ཧ་གོ་ཐུབ་པ་ཞིག་འདུག་ན་དེ་ལ་མངོན་གྱུར་ཟེར་ལབ་རེད། ལྐོག་གྱུར་ཟེར་བ་དེ་ཨ་ནི། རྒྱུ་མཚན་མང་པོ་ཅིག་མ་ཤེས་ན་ཁ་ཐུག་ཧ་གོ་མ་ཐུབ་པ། ངེད་ཚོ་ད་གིན་མི་རྟག་པ་ལ་དཔེ་རྒྱག་ཡིན་པ། མི་རྟག་པ་དེ་དཔེ་རྒྱག་ཡིན་པ། ཨ་ནི། མི་དེ་མི་རྟག་པ་རེད། སྐད་ཅིག་སྐད་ཅིག་གི་འགྱུར་བ་འགྲོ་གི་རེད་ཟེར་ལབ་ན། སྐད་ཅིག་སྐད་ཅིག་འགྱུར་བ་གང་འགྲོ་གི་རེད་ཟེར་ལབ་རེད་ཟེར། མི་དེ་ཚོ་འགྲོ་གི་རེད། རིམ་པས་རིམ་པས་རྒས་འཁོགས་ཆགས་པ་རེད། ལོ་གཅིག་ནང་ལ་ཅིག་ཧོབ་དེ་ཁ་ལ་ཆགས་མ་རེད། ཟླ་བ་གཅིག་ལ་ཆགས་མ་རེད། ཉི་མ་གཅིག་ལ་ཆགས་མ་རེད། སེ་ཀན་སེ་ཀན་བྱས་ནས་ཨེ་འདྲ་བྱས་ནས་འགྱུར་བ་འགྲོ་གི་ཡོད་རེད་ཟེར་དུས། ཨ་ལས་ད་དེ་ཡིན་ས་རེད་འདུག་བསམ་ནས་བསམ་བློ་གཏོང་ན་ཧ་གོ་གོ་ཡ་ཅིག་རེད་འདུག་བ་ཡིན་ན། ཨོ་ད་སངས་རྒྱས་དེ་ཚོ་སྤུས་འུར་ད། ངལ་གསོ་སོ་སོ་སྐྱེ་བོ་ཐ་མལ་པ་དེ་གི་དང་པོ་གཏོང་འོང་དུས་རྒྱུ་མཚན་མང་པོ་ཅིག་བསམ་བློ་གཏོང་ནས་ཧ་གོ་གོ་ཡ་ཅིག་རེད་འདུག་ན་ལྐོག་གྱུར་ཟེར་ལབ་ཡོད་རེད། ལྐོག་གྱུར་ཟེར། ཨ་ནི་རྒྱུ་མཚན་གྱིས་ཁོ་ཤེས་མི་དགོས། ཁ་ཐུག་ཁོ་རང་མིག་གིས་མཐོང་དུས་ཧ་གོ་ཐུབ་པ་དང་ཨ་མཆོག་གིས་གོ་དུས་ཧ་གོ་ཐུབ་པ་ཟེར་འདུག་ན་མངོན་གྱུར་ཟེར་ལབ་ཡོད་རེད། ད་དེ་དངོས་སུ་ཟེར་ན་མ་ཟེར་ན། ད་མངོན་སུམ་ཚད་མས་ཀྱི་གཞན་པ་ཅིག་གི་རྒྱུ་མཚན་འདྲ་བོ་ཅིག་ཤེས་མི་དགོས། ཁ་ཐུག་ཧ་གོ་ཐུབ་པ། དངོས་སུ་རྟོགས་པར་བྱ་བ་ཟེར་ལབ་འོང་དུས་ཁོ་རང་རང་གིས་ཧ་གོ་ཐུབ་པ། ཌའི་རེག་ཧ་གོ་ཐུབ་པ་ཅིག་ལ། ད་ལྟ་དེ་བཞིན་ཁྱོད་རང་ལབ་པ་ནང་བཞིན་ཌའི་རེག་ཧ་གོ་ཐུབ་པ་ཅིག་ལ་སྦྱར་གྱི། རྗེས་དཔག་ཚད་མས་ཀྱི་དངོས་སུ་རྟོགས་པ་ཟེར། རྗེས་དཔག་ཚད་མ་ཟེར་བ་དེ་རྒྱུ་མཚན་མང་པོ་ཤེས་དགོས་ཡོད་རེད། དེ་རྗེས་དཔག་ཚད་མ་ལ་མ་བརྟེན་པ་ལ་ཨ་ནི་མངོན་སུམ་ཚད་མས་ཀྱི་ཁ་ཐུག་ཧ་གོ་མ་ཐུབ་པ་ཅིག་རྗེས་དཔག་ཚད་མས་ཀྱི་རྒྱུ་མཚན་མང་པོ་ཤེས་འོང་དུས་ཨ་ནི་ཌའི་རེག་ཧ་གོ་ཐུབ་པ་ཅིག་ལ་ཨ་ནི་ལྐོག་གྱུར་ཟེར་ལབ་རེད། ལྐོག་གྱུར་ཟེར་བ་དེ་ད་གིན་སྟོང་ཉིད་དང་མི་རྟག་པ་གཉིས་ལ་སྦྱར་ཡིན་པ། སྟོང་ཉིད་དང་མི་རྟག་པ་གཉིས་ལྐོག་གྱུར་ཡིན་པའི་གི་རྒྱུ་མཚན་འདུག་ང་ཚོ་ ཧོབ་དེ་ཁ་ལ་ཆོས་ཐམས་ཅད་རང་ངོས་ནས་མ་གྲུབ་པ་རེད་ཟེར་ན། ག་རང་ངོས་ནས་གྲུབ་དེ་རང་ངོས་མ་གྲུབ་ཁྱོད་ག་འདུག་ལབ་རོགས་ངེད་ཚོ། ད་རྒྱུ་མཚན་མང་པོ་ཅིག་བཤད་ཀྱི་རང་ངོས་ནས་མ་གྲུབ་པ། ཨ་ལས་ཡིན་ས་རེད་ད་ཟེར། ཨ་ནི་མི་རྟག་པ་ཟེར་བ་སྐད་ཅིག་སྐད་ཅིག་གི་འགྱུར་བ་འགྲོ་གི་རེད་ད་ཟེར་ལབ་འོང་དུས། ཁང་པ་མི་རྟག་ཁང་པ་སྐད་ཅིག་སྐད་ཅིག་གང་འགྱུར་བ་འགྲོ་གི་རེད་དེ་ཅི་ན་ཟེར་ལབ་རོགས་མེད་དེ་ཚོ། དེ་འགྲོ་གི་རེད་ཟེར་རེ་རེ་རེ་མ་རྒྱུ་མཚན་བཤད་འོང་དུས། ཨོ་ད་ཏག་ཏག་རེད་ཤག་གཟབ་གཟབ་བྱ་ཡ་ཡོད་རོགས། འོ་འདི་ཚོ་ལ་ལྐོག་གྱུར་ཟེར་ལབ་རེད་ཟེར། ད་འདྲ་ཤག་དེ་ནི། ཨ་ནི་ད་དོན་དག་རྡོག་རྡོག་རིགས་ལམ་དེའི་ནང་ལ་རིགས་ལམ་དེ་གར་བྱུང་ཡོད་ཟེར་ན། རིགས་ལམ་དེ་གར་བྱུང་ཡོད་ཟེར་ན། ང་ཚོ་དང་པོ་དེ་གཅིག་གི་ས་བཅད་གཉིས་དེ་གར་བཞག་སོང་། དང་པོ་གཉིས་དེ་དྲུག་བཞག་སོང་ཁྱོད་ཀྱིས། བདེན་པ་གཉིས་སུ་ཡོད། བདེན་པ་གཉིས་སུ། འཇིག་རྟེན་འདི་ལ་ཡོད་ཀྱོག་ཅིག་རེད་འདུག་ན། ཀུན་རྫོབ་བདེན་པ་དེ་རེད་མི་འདུག་ན་དོན་དམ་བདེན་པ་ཆགས་འགྲོ་གི་རེད་ཟེར་ལབ་རེད། འཇིག་རྟེན་འདི་ལ་ཡོད་ཀྱོག་གི། ཁྱོད་གང་ག་དེ་ལ། ཀུན་རྫོབ་བདེན་པ་རེད་འདུག་ན་གཅིག་དེ་རེད་མི་འདུག་ན་དོན་དམ་བདེན་པ་གཅིག་རེད་འགྲོ་གི་རེད། དོན་དམ་བདེན་པ་རེད་མི་འདུག་ན་ཀུན་རྫོབ་བདེན་པ། དེ་གཉིས་གང་ཡང་མ་ཡིན་པ་ཅིག་ཡོད་མ་རེད་གཅིག་ལབ་ཡོད་རེད། རེད་བ། དོན་དམ་བདེན་པ་ཟེར་བ་དང་སྟོང་ཉིད་དོན་གཅིག་རེད་བ། སྟོང་ཉིད་དོན་གཅིག་དེ་ལ་གཞན་པ་གང་ག་ཀུན་རྫོབ་བདེན་པ་ལབ་དགོས་རེད་གཅིག་བྱས། གཉིས་པ་དེའི་འོག་ལ་ག་རེ་སོང་། རང་སྤྱི་གཉིས་སུ་དབྱེ་བ། རང་སྤྱི་གཉིས་སུ་དབྱེ་བ་ཟེར་ལབ་འོང་དུས་རེད། རང་མཚན་དང་སྤྱི་མཚན་ཟེར་ལབ་ཡོང་དུས། ཨ་ནི་འཇིག་རྟེན་འདི་ལ་ཡོད་ཀྱོག་གི་ཆོས་གང་ག་དེ་ལ་རང་མཚན་ཟེར་བ་གཅིག་དང་སྤྱི་མཚན་ཟེར་བ་གཉིས་ཁོངས་ལ་འགྲོ་གི་རེད། རང་མཚན་ཟེར་བ་དེ་རྒྱུ་ལ་བརྟེན་ནས་སྐྱེས་བསྡད་ཀྱོག་གཅིག་དང་ཡང་ན་རྒྱུ་ལ་བརྟེན་ནས་མ་སྐྱེས་པ་གང་རུང་དེ་གཉིས་གང་རུང་མ་གཏོགས་པ་ལ་ཡོད་མ་རེད། འཇིག་རྟེན་འདི་ལ་གང་ག་དེ་གཉིས་གང་རུང་རེད་འགྲོ་གི་རེད་ཟེར་བ། ད་ཁ་ཤས་རྒྱུ་ལ་བརྟེན་ནས་སྐྱེས་ཡོད་རེད། ཁ་ཤས་རྒྱུ་ལ་བརྟེན་ནས་མ་སྐྱེས་པ་རེད། དེ་གཉིས་གང་རུང་མ་གཏོགས་ཡོད་མ་རེད་གཅིག་བྱས། རེད་བ། ཨ་ནི་དེའི་འོག་ནས། དགག་སྒྲུབ་གཉིས་སུ་དབྱེ་བ། དགག་པ་དང་སྒྲུབ་པ་ཟེར་ལབ་རེད་བ། དགག་པ་དང་སྒྲུབ་པ་ཟེར་ལབ་འོང་དུས་ད་ཅི། ཁ་ཅིག་ཕར་བཀག་ནས་ཧ་གོ་དགོས་ཡ་གཅིག་དང་ཁ་ཅིག་ཚུར་ཁ་ཐུག་ཧ་གོ་དགོས་ཡ་གཉིས་ཡོད་རེད། དཔེར་ན་ཨེ་འདྲ་འདྲ་བོ་ཅིག་ལབ་པ་ཡིན་ན། ཉི་མའི་གུང་ལ་ཁ་ལག་མི་ཟ་མཁན་རྒྱགས་པ་དེ་ལབ་པ་ཡིན་ན་ཤུགས་ལ་གོ་རྒྱུ་གཅིག་ཨ་ནི་ཁོ་མཚན་ལ་ཁ་ལག་ཟ་ཡོད་ས་རེད་བསམ་བསམ་དེ་འདྲའི་གི་ཧ་གོ་སྟངས་གཅིག་ཡོད་རེད། སྐད་ཆ་ལབ་སྟངས་ཀྱི་སྟེང་ནས་ཧ་གོ་སྟངས་གཉིས་ཡོད་རེད། སྐད་ཆ་ལབ་སྟངས་ཀྱི་སྟེང་ནས་ཧ་གོ་སྟངས་གཉིས། བུམ་པ་ལབ་པ་ཡིན་ན་ག་གེ་ཅིག་བཀག་ཡོད་མ་རེད། ཁོ་ཁ་ཐུག་ཁོ་རང་བུམ་པ་ཟེར་དུས་ཧ་གོ་འགྲོ་གི་ཡོད་རེད། ཁ་འདི་ལ་ཁ་ནས་ལབ་སྟངས་ཀྱི་སྟེང་ནས། བུམ་པ་མ་ཡིན་པ་ཟེར་ལབ་པ་ཡིན་ན་ཁང་པ་དེ་བུམ་པ་མ་རེད་ཟེར་ལབ་འོང་དུས་ད་དེ་རུ་ང་ཚོ་དཔེར་ན་གཞི་ག་རེ་ཡིན་ན་ཁང་པ་དང་ཁང་པ་མ་ཡིན་པ་གང་རུང་ཡིན་དགོས་རེད། ཨེ་རེད། བ་ཕྱུགས་དེ་ཁང་པ་མ་རེད་ཟེར་ལབ་པ་ཡིན་ན་ཁང་པ་མ་ཡིན་པ་ཅིག་ཧ་གོ་ཡ་ཡོད་རེད། ཡང་དེ་ཁང་པ་དང་ཁང་པ་རེད་ཟེར་ན་ཁང་པ་ཡིན་པ་ཅིག་ཧ་གོ་ཡ་ཡོད་རེད། ད་གང་ལྟར་འཛམ་བུ་གླིང་དེ་ལ་ཡིན་པ་དང་མ་ཡིན་པ་གང་རུང་ཅིག་མ་གཏོགས་པ་ལ་ཡོད་མ་རེད། གཞི་ག་ལ་ཆོས་ཅན་བཙུགས་པ་ཡིན་ན་རོ། གཞི་ག་ལ་ཆོས་ཅན་བཙུགས་ན་ཕོར་པ་ལ་ཆོས་ཅན་བཙུགས་ན་ཕོར་པ་ཡིན་པ་དང་མ་ཡིན་པ་གང་རུང་རེད། རོ། ནམ་མཁའ་ལ་ཆོས་ཅན་བཙུགས་ན་ནམ་མཁའ་དུ་ཡིན་པ་དང་མ་ཡིན་པ་གང་རུང་རེད། ད་དེ་ཡིན་དུས་མ་ཡིན་པ་ལབ་འདུག་ན་དགག་པ་ལབ་དགོས་རེད། དེ་ཧ་གོ་སྟངས་དེ་དགག་པ་ཟེར་ལབ་དགོས་རེད། ད་ཧ་གོ་དགོས་ར། ང་ཚོ་ཤིང་སྡོང་ཕོར་པ་མ་ཡིན་པ་ཧ་གོ་དགོས་ར། དེ་དགག་པའི་གི་ཧ་གོ་སྟངས་དེ་རེད། ཀ་བ་ཕོར་པ་མ་ཡིན་པ་ཧ་གོ་འོང་དུས་དེ་དགག་པའི་ཧ་གོ་སྟངས་དེ་རེད། ཀ་བ་ཀ་བ་ཧ་གོ་འོང་དུས་སྒྲུབ་པའི་ཧ་གོ་སྟངས་དེ་རེད། བ་ཕྱུགས་བ་ཕྱུགས་ཧ་གོ་འོང་དུས་སྒྲུབ་པའི་ཧ་གོ་སྟངས་དེ་རེད། ཧ་གོ་སྟངས་དེ་ལ་ཡིན་པ་དང་མ་ཡིན་པ་གཉིས་མ་གཏོགས་པ་ལ་ཡོད་མ་རེད། ཧ་གོ་སྟངས་དེ་ལ་གཉིས་མ་གཏོགས་ཡོད་མ་རེད། སྡེ་ཚན་གཅིག་འགྲོ་རེད། དགག་པ་དང་སྒྲུབ་པ་གཉིས་ཟེར་བ་དེ་གཅིག་ཤེས། ཨ་ནི་དེའི་འོག་ལ་ག་རེ། མངོན་ལྐོག་གཉིས་སུ་དབྱེ་བ། མངོན་གྱུར་དང་ལྐོག་གྱུར་ཟེར་བ་དེ་ཡིན་མ། རྒྱུ་མཚན་མང་པོ་བཤད་ན་ཧ་གོ་དགོས་ཡ་རེད་ཀྱི་ཡོད་རེད། རྒྱུ་མཚན་བཤད་མ་དགོས་པ། ཌའི་རེཀ་ཧ་གོ་དགོས་ཡ་གཉིས་ཡོད། ཧ་གོ་ཡ་དེ་ལ་ཡང་གོ་གཉིས་ཡོད་རེད། ཁོ་ཧ་གོ་སྟངས་ཀྱི་སྟེང་ནས་མ་འདྲ་གཉིས་ཡོད་རེད། རྒྱུ་མཚན་མང་པོ་བཤད་དགོས་ཡ་རེད་ཀྱི་དང་རྒྱུ་མཚན་མང་པོ་བཤད་དགོས་ཡ། འོ་འདི་གཉིས་མ་གཏོགས་པ་ལ་ཡོད་མ་རེད། ཧ་གོ་སྟངས་ཧ་གོ་ཡ་དེ་ལ་རྒྱུ་མཚན་མང་པོ་བཤད་དགོས་རྒྱུ་གཅིག་དང་བཤད་མ་དགོས་གཉིས་མ་གཏོགས་ཡོད་མ་རེད། དེ་ནས་དེའི་འོག་ལས། དུས་གསུམ་དུ་དབྱེ་བ། དུས་གསུམ། ད་ཡང་ན་འདས་པ། ཡང་ན་མ་འོངས་པ། ཡང་ན་ད་ལྟ། དེ་གང་ཡང་མ་ཡིན་པ་ཅིག་ཡོད་མ་རེད། དེ་ནས། གཅིག་ཐ་དད་དུ་དབྱེ་བ། གཅིག་དང་ཐ་དད་འོ། ད་ཡང་ན་གཅིག་ཡིན་གྱི་རེད། ཡང་ན་ཐ་དད་ཡིན་གྱི་རེད། དེ་གཉིས་གང་ཡང་མ་ཡིན་པ་ཅིག་ཡོད་མ་རེད་ཟེར་དེ་ལ། ད་རིགས་ལམ་ཟེར་བ་དེ་ལབ་ཡོད། ད་རིགས་ལམ་ཟེར་བ། ད་དཔེ་ཆའི་ནང་ལ་ཐ་སྙད་མང་པོ་ཅིག་སླེབས་འོང་རེད། དེ་ཐ་སྙད་དེ་ཚོ་བསམ་བློ་གཏོང་ས་དེ་འདྲའི་ཅིག་ལ་བསམ་བློ་གཏོང་དགོས་རེད་ད་ཟེར་ལབ་ཡོད་རེད། ད་བསླབ་ཡག་དེ་བསླབ་ཡག་དངོས་གནས་ཀྱི་དེ་གྲུབ་མཐའ་ནང་ལ་བསླབ་ཡག་དེ་དཔེ་ཆའི་ནང་ལ་གཅིག་ཟེར་བའི་བཟོ་འདྲ། ཐ་དད་ཟེར་བའི་བཟོ་འདྲ། མངོན་གྱུར་ཟེར་བའི་བཟོ། ལྐོག་གྱུར་ཟེར་བའི་བཟོ། འདས་པ་ཟེར་བ། མ་འོངས་པ་ཟེར་བ། འདི་ཚོ་བསམ་བློ་གཏོང་ས་དེ་འདྲའི་ཅིག་ལ་གཏོང་དགོས་རེད། འཇུག་ས་དེ་འདྲའི་ཅིག་ལ་འཇུག་དགོས་རེད་ཟེར་ལབ་ཡོད་རེད། ད་དེ་རྒན་ལགས། གྲུབ་མཐའ་གང་ག་ལ་ཁྱད་པར་ཡོད་མ་རེད། རྒན་ལགས། ད་འདི་ནང་ལ་ཡུལ་གྱི་དབྱེ་བ་ནང་ལ་དང་པོ་ད་བདེན་པ་གཉིས་དང་རང་མཚན་དང་སྤྱི་མཚན་ལབ་བྱས་རོ། ད་བདེན་པ་གཉིས་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་འདི། མདོ་སྡེ་པའི་གི་འགྲེལ་བཤད་རྒྱག་སྟངས་འདི་དང་། གྲུབ་མཐའ་གཞན་པ་འགྲེལ་བཤད་རྒྱག་སྟངས་གཅིག་པ་ཆགས་ཀྱི་ཡོད་རེད། ཁ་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 རེད་རོ་ཅིག་ལབ་མ་རེད་ཁ་སང་ཉི་མ། བདེན་པ་གཉིས། ཨོ། བདེན་པ་གཉིས་དེ་ཏོག་ཙམ་ད། བདེན་པ་གཉིས་ལབ་དུས་གཅིག་པ་ལབ་རེད་ཁོ་ཚོ། བདེན་པ་གཉིས་སུ་མཛུབ་བཙུགས་ལབ་འོང་དུས་དེ་ནི་ཁོ་ཚོ་ཁ་ཁ་མཛུབ་བཙུགས་འོང་ད། བྱས་ཙང་ཐ་སྙད་བདེན་པ་གཉིས་ཀྱི་ཐ་སྙད་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་དེ་གཅིག་པ་བྱས། ད་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གི་མཚན་ཉིད་བཞག་ན་རེད། ཚད་བཞག་ན་ཡང་རེད། འོ་དེ་ཡང་གྲུབ་མཐའ་སོ་སོ་ཡི་དེ་ཁ་ཁ་ཁ་ཤེས་རོ། ཁ་ཁ་ཤེས་རེད། ད་དེ་ནི་ཁོ་ཚོ་རྩོད་པ་རྒྱག་ས་གང་ག་བདེན་པ་གཉིས་སྟེང་ནས་ཐུག་ཡོད་རོ་ད། ཨ་ལས་ལོ། དོན་དམ་བདེན་པའི་སྟེང་ནས་ཐུག་ཡོད་རོ། ད་ནི་གྲུབ་མཐའ་ཞེས་བཞག་ཡ་ད་དོན་དམ་བདེན་པ་སོགས་སྟོང་ཉིད་སྟེང་ནས་བཞག་ཡོད་རོ། ཁོ་ཚོ་ག་རེ་ཟེར་ན། བྱེ་བྲག་སྨྲ་བ་དེ་ཚོ་གིས། རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་ཟེར་བ་དེ་སྟོང་པ་ཕྲ་མོ་ཅིག་བཞག་འདུག་དེ་ནས་ཡར་ཟེར་ལབ་དུས་སེམས་ཙམ་པས་ཀྱི་གཟུགས་དང་གཟུགས་འཛིན་ཚད་མ་རྫས་གཅིག་གིས་སྟོང་བ། དེ་ནས་ཡར་ཟེར་དུས་བདེན་པར་གྲུབ་པས་སྟོང་བ། དེ་ནས་ཡར་ཟེར་དུས་རང་བཞིན་གྱིས་གྲུབ་པས་སྟོང་བ་ཟེར་ལབ་འོང་དུས་ཨ་ནི་བདེན་པ་ཟེར་བ་དེ་ལ། དོན་དམ་བདེན་པ་ཟེར་བ་དེ་འདྲའི་གི་སྟེང་ནས་མ་འདྲ་བ་ཆགས་འགྲོ་གི་འདུག་གྲུབ་མཐའ་དེ་ལ་མ་འདྲ་བ་ཆགས་ཐོག་དེ་ཁོ་ཚོ་དོན་དམ་བདེན་པའི་སྟེང་ནས་མ་འདྲ་བ་ཆགས་པ་རེད། བདེན་པ་གཉིས་དེ་མཛུབ་བཙུགས་ས་ཁ་ཁ་བཙུགས་འོང་རེད་ཁོ་ཚོ། ཨ་ལས་ལོ། ཨ་ལས་གཅིག་པ་ལབ། ཁ་ནས་གཅིག་པ་མཛུབ་བཙུགས་ས་ཁ་ཁ། ད་འདི་ཡང་ད་ཡག་པོ་ཕྱིན་མགོ་ནས་ལྟ་ཡ་རེད་ཤག་མདོ་སྡེ་པ་ཁ་ཁ་ཡིན་ས། ད་རང་མཚན་དང་སྤྱི་མཚན་ལབ་དེ་ཐ་སྙད་དེ་ཡང་མང་པོ་ཅིག་བེད་སྤྱོད་སླེབས་ཀྱི་འདུག་དེ་མདོ་སྡེ་པ་ག་ཅིག་འགོ་བཙུགས་ཚར་ན་ཚང་མ་གཅིག་པ་ཆགས་ཀྱི་རེད། དེ་ཏེས་ཏེས་ཁ་ཏེས་ཏེས་ལ་མང་ཆེ་ཤོས་འདྲ་བོ་འདྲ་བོ་རེད། མཚམས་མཚམས་ཏེས་ཏེས་ཁ་སླེབས་རེད། མང་ཆེ་ཤོས་གཅིག་པ་རེད། ད་དེ་རང་མཚན་དང་སྤྱི་མཚན་དེ་ལམ་སང་གོ་བ་དང་སེམས་པ་ནང་ག་རེ་ཤར་དགོས་རེད། དེ་རང་མཚན་ལབ་ན། ད་སྤྱི་མཚན་ལབ་ན་ལབ་དེ། ཉི་མ་ཅིག་ཁྲིད་དང་ཁྲིད་དེ་ང་དེ། སེམས་པ་དང་ལམ་སང་ཅིག་ཤར་ཐུབ་མི་འདུག་ད་ཁ་སང་དགག་སྒྲུབ་ལབ་དེ་ད་སོ་སོ་གི་བསྐྱར་བཤད་འགྲོ་བྱེད་བྱེད་ཐོ་འགྲོ་ངས་ཡང་མང་པོ་གོ་ནས་ངས་རང་དེ་ཤར་བསྡད་འདུག་ར། རང་མཚན་དང་སྤྱི་མཚན་དེ་འདྲ་ཤར་ཐུབ་ཀྱི་མི་འདུག་རང་མཚན་དང་སྤྱི་མཚན་གཉིས་དེ་ཏོག་ཙམ་མ་འདྲ་བའི་ཁྱད་པར་ཡོད་རོ། ཐལ་འགྱུར་བའི་ལུགས་ལ་ཡག་ཅིག་རྒྱག་ནས་བཤད་ཤིག་གོ་རོ། ངས་ཐལ་འགྱུར། ཨ་ལས་ཇོ། དེ་བྱེ་བྲག་དེ་མདོ་སྡེ་པའི་རང་ལུགས་ལ་མ་བཞག་ནས། ང་མདོ་སྡེ་པ་གི་མཚན་ཉིད་དེ་ལ་ལྟ་བསྡད་བ། ད་དེ་སེམས་པ་ནང་ལ་དང་པོ་མདོ་སྡེ་པ་དེ་ཡག་པོ་ཞིག་འགོ་ཚུགས་ན། དེ་ནས་ཡར་མར་འགྲོ་དུས་ཁྱད་པར་དེ། མདོ་སྡེ་པའི་ལུགས་ལ་རང་མཚན་ཟེར་ག་འདྲ་ཅིག་ལ་གོ་རེད་ཟེར་ན། དངོས་པོ་གཅིག་ལ་རང་གོ་གི་རེད། རྒྱུ་ལ་བརྟེན་ནས་སྐྱེ་ཆོག་ཅིག་ལ་རང་མཚན་ཟེར་ལབ་རེད། ཁོ་རང་ཁོ་རང་གི་མཚན་ཉིད་གྲུབ་པ། ཁོ་རང་ཁོ་རང་གི་རྒྱུ་ལ་བརྟེན་ནས་སྐྱེ་བ། ཁོ་རང་གི་འབྲས་བུ་སྐྱེ་ཐུབ་པ་དེ་འདྲ་ཅིག་ལ་རང་མཚན་དང་མི་རྟག་པ་ཐོགས་བཅས་རེད། མདོ་སྡེ་པའི་ལུགས་ལ། ལོས། རང་མཚན་དང་མི་རྟག་པ་ཐོགས་བཅས་བཞག་རེད། མདོ་སྡེ་པའི་ལུགས་ལ། ད་ང་ཚོ་འདི་དང་པོ་གོ་རྒྱབ་ཤོག་ཨ། འཁོར་བ་ར་བས་བསྐོར་བའི་ཆོས་ལྔ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཅིང་། རྣམ་དཀར་འཕྲིན་ལས་ཕྱོགས་བཅུར་རྒྱས་པ། བློ་བཟང་བསྟན་པའི་འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག་དེ་ནས་ག་རེ་ལབ་ཡ་འོ་ན་ལབ་ཤོག་ཨ། དེ་ནས་ང་ཚོ་ད། འདི་བྱས།